འོ་ནས་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནས་ཡང་དེ་རིང་དེ་ལྟ་ང་ཚོ་སྤྱི་ལོ་2023ཚེས་སྤྱི་ཟླ་12ཡང་དེ་ལྟ་ཚེས་22ཉིན་དེ་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་60དེ་གཅིག་གསན་ན་བསམས། དེ་བཞིན་དུ་དེ་རིང་དེ་ལྟ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་དེ་རིང་ངས་སྤྱིར་བཏང་དེ་རིང་ང་ཚོ་ཆབ་སྲིད་དེར་ད་གནད་དོན་གལ་ཆུང་ཡང་གཞན་པ་གསུམ་ཞིག་སྐོར་ལ་ཡང་དེ་རིང་དེ་ལྟ་ངས་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་དེ་ལྟ་ང་ཚོ་གནད་དོན་གཅིག་དེ་ལྟ་ང་ཚོ་ནམ་རྒྱུན་རྟག་པར་བཞིན་བཤད་དེ་ང་ཚོ་ར་ཤི་ཡ་དང་ད་ལྟ་ཡུཀ་རེན་གང་ལྟར་དམག་གི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དུ་ང་ཚོ་གནད་དོན་གཞན་མ་གཅིག་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་ལྟ་ང་ཚོ་ད་ལྟ་དེ་རིང་ར་ད་ལྟ་ང་ཚོ་སྤྱི་ཟླ་12ད་ལྟ་ང་ཚོ་ད་ཚེས་20གི་ཉིན་དེ་ལ་ད་ལྟ་ཨ་རི་གི་དེ་རིང་ནང་ལ་ཡོད་རྒྱུ་དེ་རེད། ད་ལྟ་མངའ་སྡེ་ད་ལྟ་ཁོ་ལོ་རེ་ཏོ་ལབ་མཁན་དེ་རེད། གང་ལྟར་ད་མངའ་སྡེ་ཞིག་འདུག་བ། འོ་དེ་མངའ་སྡེ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ཆེས་མཐོའི་གི་དེ་རེད་ཁྲིམས་ཁང་ཅིག་ཡིན་ན་དེ་རེད། ད་ང་ཚོ་ཨ་རི་གི་སྲིད་འཛིན་དེ་འདྲ་ཟུར་པ་ཡིན་ད་ཌོ་ནལ་ཁྲོམ་དང་འབྲེལ་ཡོད་དེ་རེད། དེ་རེད། ད་གང་ལྟར་ཐག་གཅོད་སོང་ད་གང་ལྟར་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བྱས་ཤར་བ། ད་དེ་གི་ཐག་གཅོད་དང་དོ་དོ་ད་ལྟ་གང་ལྟར་ཌོ་ནལ་ཁྲོམ་དེ་ད་གང་ལྟར་དེ་གི་མངའ་སྡེ་དེ་ནང་ལ་ད་གང་ལྟར་2024དེ་རེད། ད་གང་ལྟར་ཨ་རི་གི་སྲིད་འཛིན་འོས་བསྡུ་ནང་ལ་གང་ལྟར་ལངས་ཆོག་གི་མ་རེད་ལབ་མཁན་དེ་རེད། གང་ལྟར་ཕའི་ཐག་གཅོད་གལ་ཆེ་བོ་ཞིག་བྱས་ཤར་བ། འོ་དེ་འདྲ་སོང་ཙང་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་རོགས་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་ལྟར་ང་ཚོ་ད་ལྟ་དེང་སང་ཉེ་ཆར་དེ་རེད། ད་ང་ཚོ་རྙོག་དྲ་འགྲོ་དང་འགྲོ་བཞིན་པའི་དེ་ལྟར་ང་ཚོ་དེ་འབར་མ་གི་དེ་རེད། ད་གང་ལྟར་དམག་མི་གི་གཞུང་དེ་ད་དེ་གི་དམག་མི་གི་གཞུང་དེ་ལ་དེ་རེད། ད་ང་ཚོ་གྱེན་ལོག་བྱས་ནས་དེ་རེད། གང་ལྟར་ད་དམག་མི་ཚོགས་པ་ཡང་མིན་དེ་རེད། གང་ལྟར་མི་མང་གང་ལྟར་དེ་ག་ལ་གང་འཚམ་དེ་ཕེ་ད་རྙོག་དྲ་ཅིག་གང་ལྟར་འགྲོ་དང་འགྲོ་བཞིན་པ་ཡིན་པ། འོ་དེ་གི་རྙོག་དྲ་དེ་སྐོར་ལ་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་དེ་འགོ་མ་བཙུགས་ཀྱི་སྔོན་ལ་ད་དེ་ལྟར་འདི་ག་རེ་ཟེར་ན་དེ་ངའི་བརྙན་ཐུང་གཟིགས་མཁན་རྣམས་ལ་ངས་དེ་རེད། ད་གསལ་བསྒྲགས་ཀྱི་བཟོ་འདྲ་ཡིན་ན་རེད། དེ་ས་ང་ཚོ་དེ་ཁ་ལོ་ད་གསལ་བཤད་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ད་ག་རེ་བྱེད་དགོས་འདུག་ལབ་འདི་ད་ད་ད་མདང་དགོང་དེ་ད་ངའི་བརྙན་ཐུང་ཞིག་ད་ང་ཚོ་ག་རེ་ཟེར་ན་དེ་དེ་ད་ཐའེ་ཝན་ད་ཨ་རི་རྒྱ་མི་ཁོང་ཚོ་གི་དེ་རེད་རྙོག་དྲ་དང་འབྲེལ་ཡོད་དོན་ག་ད་ཅིག་ཟེར་ཡོད་རེད་བ། ད་དེ་གི་བརྙན་ཐུང་དེ་ད་ང་ཚོ་སྤྱིར་བཏང་དེ་རེད་ནམ་རྒྱུན་གྱི་དེ་རེད། ད་ང་ཚོ་གསར་འགྱུར་བཤད་ཀྱི་དེ་རེད། ད་བརྙན་ཐུང་དེ་ཚོ་མ་འདྲ་བ་དེ་གི་ག་ད་ང་ཚོ་ཁ་ལོ་ད། པར་བླུག་སྟངས་རེད། སྒྲིག་སྦྱོར་བྱེད་སྟངས་རེད། ཡང་མ་ག་ད་བརྙན་ཐུང་ཁོ་རང་ནང་ལ་དེ་རེད། ད་བའི་སྐད་ཆ་བཤད་ཡི་དེ་རེད། ད་གནད་དོན་དེ་ཁོ་ཚོ་ཏིག་ཙམ་ད་ལོགས་ཀ་ཞིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་ལོགས་ཀ་ཆགས་པ་ནང་ད་གི་ད་རྡོག་རྡོག་ད་གང་ལྟར་མདང་དགོང་ནས་འགོ་བཙུགས་རྗེས་ད་གང་ལྟར་དེ་བདུན་ཕྲག་གཅིག་གི་ནང་ད་གང་ལྟར་ངས་ཉི་མ་རྟག་པར་བཞིན་དེ་རེད། ད་གང་ལྟར་གནད་དོན་ལོགས་ཀ་ཅིག་ཡང་མ་ག་ད་ཏིག་ཙམ་ང་ཚོ་གསར་འགྱུར་ཙམ་མ་ཡིན་པ་དེ་རེད། ད་ང་ཚོ་ཆབ་སྲིད་ཀྱི་དེ་རེད་འཕོ་འགྱུར་དང་དེ་རེད། ད་ག་ལ་ང་ཚོ་བརྗོད་གཞི་མང་པོ་ཞེ་པོ་ཅིག་རེད་བ། འོ་དེ་རེད། ད་བརྗོད་གཞི་གལ་ཆེ་བོ་གང་ལྟར་གཉིས་ཙམ་གདམ་ཅིག་གང་ལྟར་ད་བདུན་ཕྲག་གཅིག་ནང་ལ་རྟག་པར་ཅིག་གང་ལྟར་དེ་འདྲས་ཀྱི་ད་བརྙན་ཐུང་གཉིས་གཉིས་གང་ལྟར་བཟོ་ཡ་ཡི་ཐབས་ཤེས་ཅིག་བྱེད་ཀྱིན་རེད་བ། ད་དེ་གི་བརྙན་ཐུང་དེ་ཚོ་ད་ང་ཚོ་ད་ནམ་རྒྱུན་གྱི་གསར་འགྱུར་བཤད་ཡི་བརྙན་ཐུང་ཚོ་དང་མ་འདྲ་བ་དེ་གང་ལྟར་སྒྲིག་སྦྱོར་བྱེད་རྒྱུ། ཨ་ནི་པར་བླུག་རྒྱུ། ཨ་ནི་ད་སྤྱིར་བཏང་གི་དེ་རེད་བརྙན་ཐུང་ཐུང་ཐུང་བླུག་རྒྱུ་གང་ལྟར་དེ་འདྲ་ག་ལ་གང་འཚམ་ཡག་པོ་ཅིག་ད་གང་ལྟར་བཟོ་ཡ་གང་ལྟར་ངས་འགོ་བཙུགས་ཚར་ཡིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ངས་གང་ལྟར་ཕའི་ཏིག་ད་གང་ལྟར་དེ་འདྲས་ཀྱི་ད་ང་རང་ཅིག་ཕའི་ལས་བྱ་འདྲ་ཅིག་འགོ་བཙུགས་པ་ནང་ད་གི་དེ་ད་ངའི་བརྙན་ཐུང་གཟིགས་མཁན་ཚོ་ངོས་ནས་ཡང་ང་ཏིག་ད་ག་ལ་བརྙན་ཐུང་ཚོ་ཕར་ད་གང་མང་མང་བརྒྱུད་སྐུལ་བྱེད་ཐུབ་པས། ཡང་མ་ན་ངའི་བརྙན་ཐུང་ཚོ་ལ་ཏིག་ད་ག་ལ་ང་ཚོ་མཆན་བྲིས་ཡ་བཟོ་འདྲ་དང་ད་གང་ལའིཀ་སྤྲད་ན་ག་རེ་ན་བྱེད་ཡ་རེད་བ། འོ་དེ་ཚོ་ཚང་མ་ཏིག་གང་ལྟར་ད་བྱེད་ཐུབ་པས་གང་ལྟར་ད་ངའི་རེ་བ་འདྲ་བོ་ཅིག་གང་ལྟར་ཅིག་རྒྱབ་བསྡད་ཡིན་རེད་བ། ད་དེ་ཡང་དཔེར་ན་ད་མདང་དགོང་ད་ངའི་བརྙན་ཐུང་བཟོ་ཡ་དེ་ནང་ལ་ངའི་དཀའ་ལས་ག་ལ་གང་འཚམ་རྒྱབ་ལ་ངའི་དུས་ཚོད་ཡང་ཞེ་པོ་ཅིག་གང་ལྟར་ཅིག་བཏང་ཡ་རེད་བ། ད་ཡིན་ན་དེ་བཏང་ང་ནང་ད་གི་མདང་དགོང་དེ་ལ་ཞེ་དྲག་ལྟ་མཁན་སུ་ད་ཅིག་གས་སླེབས་མི་འདུག་བ། མཆན་ཡང་ཞེ་དྲག་བྲིས་མཁན་སུ་ད་བྱུང་མི་འདུག་བ། ད་སྤྱིར་བཏང་ད་མདང་དགོང་ད་ངའི་ད་གི་ཕལ་ཆེར་ཡང་དེ་མདང་དགོང་དེ་ནང་ལ་ངས་སྐད་ཆ་བཤད་དུས་ཏིག་ད་ལོ་རྒྱུས་དང་འབྲེལ་ཡོད་ཐོག་ནས་བཤད་སོང་། ཏིག་ད་ཉོབ་ཏོ་འདྲ་བོ་དང་ཅིག་དེ་འདྲ་ཅིག་ཕལ་ཆེར་གཏན་འཇགས་ད་གང་ལྟར་ཅིག་ཞེ་དྲག་ཅིག་གང་ལྟར་ཅིག་ལྟ་ཐུབ་པ་ཡིན་མ་རེད་ཟེར་བ། ད་གང་ལྟར་དེ་འདྲ་མདང་དགོང་གི་བརྙན་ཐུང་དེ་ཏིག་ཉོབ་ཏོ་འདྲ་བོ་དེ་ཏིག་གང་ལྟར་དེ་བྲོ་བ་འདྲ་བོ་ཅིག་མེད་པ་ན་གང་ལྟར་ད་དེ་འདྲ་མདང་དགོང་གི་བརྙན་ཐུང་དེ་གི་རྗེས་མ་ད་ང་ཚོ་ལེ་ཚན་གཉིས་པ་དེ་ད་ཕལ་ཆེར་ད་གནངས་ཉིན་གཞེས་ཉིན་ངས་བཟོ་ཡ་ཐབས་ཤེས་ཅིག་བྱེད་རེད་བ། འོ་དེའི་སྐབས་སུ་རྒྱ་ཆེ་ཆེ་གང་ལྟར་ད་བརྙན་ཐུང་གི་ནང་ལ་ཏིག་ད་ག་ལ་ད་ཤེས་བྱ་གི་བཟོ་འདྲ་ཡང་དེ་ག་ད་སློབ་སྦྱོང་མང་པོ་ཞེ་པོ་ཅིག་གང་ལྟར་ལེན་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཏིག་གང་ལྟར་བྲོ་བ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཡིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གང་ལྟར་ངའི་བརྙན་ཐུང་གཟིགས་མཁན་དེ་ནང་ནས་ད་གང་ལྟར་ཕར་ཚུར་བརྙན་ཐུང་བརྒྱུད་སྐུར་བྱེད་ཡ། ཨ་ནི་ད་ཚུར་ངའི་བརྙན་ཐུང་ལ་ཚོགས་ཞུགས་བྱེད་དུ་ཡིན་གཅིག་གང་ཞིག་བྱེད་ཐུབ་ན་གང་ལྟར་ཕན་ཚུན་གཉིས་ཆ་ལ་རྒྱ་ཆེ་རྒྱ་གང་ལྟར་ཕན་འདྲ་བོ་ཅིག་གང་ལྟར་ཅིག་ཐོགས་ཚར་བསམ། འོ་དེ་བྱས་ད་དེ་ང་ད་མཐའ་མ་ད་ང་གལ་ཆེ་བོ་ཞིག་ད་ག་རེ་ལབ་འདུག་ལ། ད་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་གང་ལྟར་དེ་ད་ཉི་མ་རྟག་པར་བཞིན་ད་ངས་ད་གང་ལྟར་གསར་འགྱུར་དང་འབྲེལ་ཡོད་དོན་དེ་ད་བརྙན་ཐུང་ཅིག་གང་ལྟར་བཟོས་ཡོད་རེད་བ། འོ་དེ་བརྙན་ཐུང་ད་ད་དེ་པར་གྱི་བཟོ་འདྲ་ཡིན་ན་རེམ་དེ་ག་ད་སྒྲིག་སྦྱོར་གལ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་བ། འོ་དེ་བྱེད་མ་ཐུབ་པ་ལ་བརྟེན་བྱས་ད་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞེ་པོ་ཞིག་ད་ང་ལ་བསམ་འཆར་གྱི་བཟོ་འདྲ་ག་ལེ་འདུག་ལབ་ན་གང་ལྟར་ཁྱེད་རང་གིས་ད་པར་དེ་ཚོ་ཅིག་ཡིན་གཅིག་བླུག་ཐུབ་ན་ཡག་པོ་ཞེ་པོ་ཞིག་འདུག་ཟེར་དེ་འདྲ་ཅིག་ལབ་ཀྱི་འདུག་རོ། ད་ཡིན་ན་གང་ལྟར་ད་ཁོ་ངས་དེ་ལྟར་བརྙན་ཐུང་བཟོ་ཡ་དེ་ཡང་ད་བས་དེ་བདུན་ཕྲག་ཞིག་ནང་ཐེངས་མ་གཅིག་གཉིས་དེ་འདྲ་ག་མ་རེད་བ། ད་བདུན་ཕྲག་གཅིག་ནང་ག་ད་ཉི་མ་རྟག་པར་བཟོ་ཡོད་སོང་ན་དེ་པར་དེ་བླུག་ཡ་དུས་བསམ་ད་དུས་ཚོད་མ་བཏང་དེ་འདྲ་དཀའ་ངལ་ཅིག་བརྒྱ་ཆ་བརྒྱ་ཅིག་འདུག་རོ་བ། ད་སྤྱིར་བཏང་ཁ་ཤས་བསམ་གྱི་ད་ཕལ་ཆེར་ཕའི་གསར་འགྱུར་བཤད་ཀྱི་ད་སྟབས་བདེ་བོ་ཞེ་པོ་རེད། ད་ལས་སླ་བོ་དེ་ད་གས་དགོས་ཀྱི་མ་རེད་བསམ་གྱི་འདུག་ཡིན་ན་ད་ངས་ནས་ཚུར་དེ་ལས་ཀ་འདི་ན་ཅིག་འཛུལ་བ་ན་ཧ་གོ་རེད། དཔེར་ན་དང་པོ་ང་གསར་འགྱུར་དེ་ཚུར་གང་འདྲ་བསྡུ་རུབ་བྱེད་དགོས། ཨ་ནི་བསྡུ་རུབ་བྱས་དང་ཁོ་གསར་ཁང་གཅིག་ནས་བསྡུ་རུབ་བྱས་འགྲིག་གི་མ་རེད་བ། ཨ་ནི་གསར་ཁང་འདྲ་མ་འདྲ་ཚང་མ་ནས་བསྡུ་རུབ་བྱེད་དགོས། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དཔེར་ན་ད་དེ་རིང་གསར་འགྱུར་བཤད་ཡས་ཀྱི་ད་དེ་གནད་དོན་ཁོ་རང་སྒང་ལ་ད་དེ་འདྲ་ དཔྱད་པ་བྱེད་མཁན་གྱི་ད་མཁས་དབང་དེ་ཚོ་སྐད་ཆ་ག་རེ་ག་རེ་བཤད་མིན་ཚང་མ་བལྟས་ནས་མ་གཏོགས་རྦད་དེ་མི་གཅིག་ཤུ་ཤ་ཨ་ནི་མི་གཅིག་ལ་དེ་བམ་ཁེ་ཤ་དེ་བཤད་ཤེས་ན་ད་སྟབས་བདེ་བོ་རེད། དེ་ན་ངས་དེ་འདྲ་ཅིག་བཤད་ཐབས་ཤེས་བྱེད་ཀྱི་མེད་རེད་བ། འོ་དེ་འདྲའི་གང་ལྟར་བས་ག་ད་གནད་འགག་ཅིག་ལ་གཞིགས་བྱས་རྦད་དེ་ད་མཚམས་མཚམས་པར་བླུགས་མ་ཐུབ་དེ་འདྲའི་གང་ལྟར་དཀའ་ངལ་ཅིག་ཁོ་ཡོང་བསྡད་འདུག་བ། འོ་དེ་སོང་ཨ་ནི་དེ་ཚོ་ཚང་མ་ཡིན་ད་དེ་དགོངས་སེལ་འདྲ་བོ་ཅིག་གང་ལྟར་ཅིག་གནང་རོགས་བྱེད་ལེ་རེད་བ། ད་གང་ལྟར་དེ་ད་ག་རེ་ཟ་ཨ་ད་ངས་བརྙན་ཐུང་ཟེར་མཁན་མང་པོ་ཞེ་པོ་ཅིག་གང་ལྟར་པར་བླུགས་དགོས་འདུག་ཨ་ནི་ད་ཅིག་མང་པོ་དེ་འདྲའི་ད་བསམ་འཆར་བཤད་མཁན་རེད་བ། འོ་ཁོང་ཚོ་གིས་ད་གང་ལྟར་ཆེད་དུ་ངས་དེ་ད་སྔོན་ལ་བཤད་པ་ནང་ལྟར་གང་ལྟར་ད་བདུན་ཕྲག་གཅིག་གི་ནང་ལ་ད་གང་ལྟར་ངས་བརྙན་ཐུང་གལ་ཆེ་བོ་ད་གཉིས་གཉིས་རྟག་པར་བསྟན་ཐུབ་ཡ། ཨ་ནི་དེ་བརྙན་ཐུང་ནང་ལ་ད་པར་དང་ཚང་མ་ཡོད་རྒྱུ་གང་ལྟར་ངས་བསྟན་ཐབས་ཤེས་བྱེད་རེད་བ། འོ་དེ་འདྲ་སོང་ཙང་ད་ཁྱེད་རང་ཚོ་གང་ལྟར་ད་བསམ་པ་ནང་བཞིན་གྱི་འདི་དེ་གང་ལྟར་ད་ཅིག་དེ་འགྲོ་ཐུབ་པའི་གང་ལྟར་ངའི་རེ་བ་འདྲ་བོ་ཅིག་དེང་རེ་བ་ད་དོགས་ཅིག་ངས་ད་ལྟ་བདུན་ཕྲག་གཅིག་ནང་གི་བརྙན་ཐུང་གཉིས་གཉིས་ཐོག་ཏུ་དཔེར་ན་ག་རེ་རེད་ཞེ་ན། དཔེར་ན་ད་དམག་ཆེན་གཉིས་པ་སྐོར་ལ་ཡང་བཤད་སྲིད་རེད། ཡང་མིན་ན་གྲང་དམག་རེད་བ། ཡང་མིན་ད་ལྟ་ང་ཚོ་ད་ཁ་ལོ་ད་ང་ཚོ་ཨ་རི་གི་ནང་ལ་ཆབ་སྲིད་འཕོ་འགྱུར་མང་པོ་ཡོད་རེད་བ། འོ་དེ་འདྲ་གང་ལྟར་བརྗོད་གཞི་གཅིག་ལེན་བྱས་ནས་ངས་དེ་བཤད་ཀྱི་ཐབས་ཤེས་ཅིག་གང་ལྟར་བྱེད་རེད་བ། འོ་དེ་ཚོ་ད་གང་ལྟར་ད་ཕའི་ཐབས་ཤེས་བྱས་པ་ནང་བཞིན་གྱི་ད་གང་ལྟར་ངས་བརྙན་ཐུང་གཟིགས་མཁན་ད་པར་འགོད་མཁན་དང་དེ་ཚོ་ལ་གང་ལྟར་ངས་དེ་གང་ལྟར་ད་དད་པ་ཅིག་གང་ཡིན་ངས་གང་ལྟར་ད་རེ་བ་འདྲ་བོ་ཅིག་གང་ལྟར་ཅིག་བརྒྱབ་བསྡད་རེད་བ། འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ད་ལྟ་ག་རེ་ཟེར་ན་སང་ཉིན་གནངས་ཉིན་ཚོ་ངས་ད་ལས་བྱ་དང་འབྲེལ་དུ་ངས་ད་བསམ་ཚུལ་དང་དེ་འདྲ་ཐུང་ཐུང་ཅིག་གང་ལྟར་ཅིག་བཤད་སོང་ཟེར་བ། ཨ་ནི་ད་དེ་དེ་རིང་དེ་ནས་མཚམས་བཞག་རེད་བ། ཨ་ནི་ད་དེ་གཉིས་པ་ད་ལྟ་ང་ཚོ་དེ་རིང་གི་དེ་ད་ང་ཚོ་བརྙན་ཐུང་གི་ད་ང་ཚོ་ཕ་ད་བརྗོད་གཞི་དེ་ཚོ་སྐོར་ལ་ཅིག་འགྲོ་བ་ཡིན་ན། ད་དེ་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་ཨི་ཟི་རལ་དང་ཚོ་ག་ཚོད་ད་ཁ་ས་དེ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ང་ཚོ་ཨི་ཟི་རལ་དང་ཚོ་ད་དེ་ཧ་མ་སི་ལབ་མཁན་གང་ལྟར་དེ་དམག་མི་ཚོགས་པ་ཡིན་མ་ས་ད་དེ་ད་འཇིགས་སྐུལ་རུ་ས་ད་དེ་ཚོགས་པ་འདྲ་བོ་དེ་ད་ཕེ་གནས་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལ་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་གི་ངོས་ནས་དེ་ད་གང་ལྟར་ཕེ་གྷ་ཟ་གི་ནང་ལ་གཏོར་སྐྱོན་བཏང་ཧེ། ཡང་མིན་ན་གང་ལྟར་གྷ་ཟ་གི་ནང་ལ་ཕེ་ན་ད་དེ་འདྲའི་བཙན་འཛུལ་བཟོ་ཅིག་གང་ལྟར་ཅིག་བྱེད་ཀྱི་ཡོད་བ། འོ་ད་དེ་ད་རུང་ན་གང་ལྟར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་དཔེར་ན་ད་ང་ཚོ་ད་མདང་དགོང་ད་ང་ཚོ་སྤྱི་ཟླ་12་ད་ང་ཚོ་ཚེས་19་དང་ད་དེ་རིང་ད་ཚེས་20་ཚོ་ང་ཚོ་ཕེ་ད་གྷ་ཟ་ལྷོ་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་ར་ཧྥ་ལབ་མཁན་གྱི་ད་དེ་ས་ཁུལ་དེ་གཅིག་རེད། ད་ཕེ་ད་ཁཱན་ཡུ་ནི་ལབ་མཁན་དེ་རེད། གང་ལྟར་ད་གྲོང་ཁྱེར་ཅིག་བ། འོ་ད་དེ་ཚོ་ད་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་དང་ང་ཚོ་ཧ་མ་སི་གཉིས་བར་ལ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་འཛིང་ཡས་ཡིན་ན་རེད། ཡང་མིན་ན་ཁོ་གཉིས་འཛིང་ཡས་ཙམ་མ་ཡིན་པ་གང་ལྟར་ད་དེ་ཨི་ཟི་རལ་གྱི་ནས་གང་ལྟར་ད་ཕེ་ནང་གང་ལྟར་ད་གཏོར་སྐྱོན་བཏང་ཡས་དེ་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་དཔེར་ན་ད་མདང་དགོང་རང་ཕེ་གང་ལྟར་དེ་ར་ཧྥ་ནང་ལ་གཏོར་སྐྱོན་བཏང་ཅིག་ཡང་དེ་འདྲའི་པེ་ལི་སི་ཐན་གྱི་གང་ལྟར་ད་མི་མང་དཀྱུས་མ་ག་ལ་གང་འཚམ་གང་ལྟར་བསད་རེད་བ། འདི་ནང་ལ་ད་གང་ལྟར་སྤུ་གུ་ཡང་ག་ལ་གང་འཚམ་བས་དེ་བསད་ཤག་རེད་བ། ན་དཔེར་ན་ད་དེ་སྤུ་གུ་ཁ་ཤས་ད་དེ་བས་དེ་ད་ལྟ་ཨིན་ཇི་སྐད་ནས་ང་ཚོ་birth certificate ལབ་རེད། ང་ཚོ་ད་དེ་སོ་སོ་སྐྱེས་ལོ་སྐྱེས་ཚེས་ཀྱི་དེར་ལག་ཁྱེར་རེད་བ། འོ་དེ་མ་རག་སྔོན་ལ་གང་ལྟར་ད་ཕེ་ད་གཏོར་སྐྱོན་ནང་ལ་གང་ལྟར་ཅིག་ད་གང་ལྟར་སྐྱེས་བསྡད་འདུག་གང་ལྟར་ཅིག་འགྲོ་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེ་ཨི་ཟི་རལ་གྱི་ནས་གང་ལྟར་ད་གཏོར་སྐྱོན་དང་བཙན་འཛུལ་དེ་གང་ལྟར་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་དེ་མུ་མཐུད་ཡིན་པ་ལ་བལྟས་ཅིག་ད་གང་ལྟར་ད་ལྟ་རང་གི་ཕེ་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ད་ང་ཚོ་སྤྱི་ཟླ་10་པའི་ཚེས་7་ནས་ད་དེ་རིང་ད་ལྟ་ང་ཚོ་ཚེས་ད་ལྟ་སྤྱི་ཟླ་12་ཚེས་ད་ལྟ་ཁ་ས་20་བར་དུ་གང་ལྟར་ད་ཁོ་གཉིས་ཀྱི་དཀའ་ངལ་དེ་འགྲོ་རོགས། འོ་དེ་བར་དུ་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་19400་དེར་ད་ཤི་ཚར་ཤག་རེད་བ། ད་19400་ལས་ཀ་ད་200,000་སླེབས་འགྲོ་ཆགས་རེད་བ། འོ་དེ་འདྲའི་གང་ལྟར་ད་གནས་ཚུལ་ཛ་དྲག་པོ་ཨ་ནི་དེ་འདྲའི་གང་ལྟར་ད་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་ད་དེ་འདྲའི་གང་ལྟར་ད་ཞེད་སྣང་ཚ་བོ་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནས་གང་ལྟར་ད་འདི་ག་རེ་ཟ་དེ། ཁོ་གཉིས་གང་ལྟར་ད་དཀའ་ངལ་དེ་སེལ་ཡས་ཡིན་ནའང་རེད། ད་ལྟ་ང་ཚོ་ཨི་ཟི་རལ་གྱི་ནས་དེ་ལྟར་གྷ་ཟ་ནང་གཏོར་སྐྱོན་དང་བཙན་འཛུལ་བྱས་ཏེ་གང་ལྟར་ད་ཉི་མ་ཁ་ཤས་ཤིག་རིང་གང་ལྟར་ད་མཚམས་བཞག་ཡས་ཆེད་དུ་གང་ལྟར་ད་ད་ལྟའི་ཆར་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་འདྲ་གང་ལྟར་ཅིག་བྱེད་བསྡད་འདུག་བ། ད་དེ་ཡང་དཔེར་ན་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་ད་ལྟ་12་ད་ཚེས་19་གི་ཉིན་དེ་ལ་ཡང་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་རེད། དེ་སོང་ད་ལྟ་འཛམ་གླིང་རྒྱལ་སྤྱི་གི་དེ་རེད་བདེ་སྲུང་སྒང་ལ་དེ་འགན་ཤུགས་ཆེ་བོ་འཁུར་མཁན་དེ་གང་ལྟར་ད་ཚོགས་པ་བྱས་པ་ད་ང་ཚོ་དེ་Security Council ལབ་མཁན་བྱས་པ་ད་དེ་རྒྱལ་ཁབ་15་ཡོད་དེ་གང་ལྟར་ད་ཅིག་ཚོགས་པ་བྱས་པ། འོ་དེ་ཚོགས་པ་ནང་ལ་ཡང་དེ་རེད་འགོ་ནས་གང་ལྟར་ད་ཅིག་ཚོགས་འདུ་ཅིག་ཚོགས་ཡ་ཐབས་ཤེས་བྱེད་ཀྱི་རེད་བ། ད་དེ་གི་ཚོགས་འདུ་ཚོགས་དགོས་དམིགས་ཡུལ་དེ་ཡང་ད་ད་དུང་གང་ལྟར་ད་ཁ་སང་ཉི་མ་གང་ལྟར་བྱས་པ་ན་ཡང་འགོ་ནས་འོས་ཤོག་བླུགས་ཡ་རེད། འོས་ཤོག་བླུགས་བྱས་ད་ལྟོ་ཤེས་ན་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་ད་ཕ་གཏོར་སྐྱོན་བཏང་ཡ་དང་ཡང་མ་བཙན་འཛུལ་བྱས་ཏེ་ཉི་མ་ཁ་ཤས་ཤིག་ཡང་སྙིང་མཚམས་བཞག་དགོས་འདུག་བཞག་དགོས་མི་འདུག་ལབ་མཁན་གང་ལྟར་ད་ཕའི་འོས་ཤོག་འདྲ་བོ་ཅིག་གང་ལྟར་བླུགས་ཡ་ཡི་དེ་རིང་གང་ལྟར་ཚོགས་འདུ་ཅིག་དང་པོ་ཚོགས་ཡ་ཐབས་ཤེས་ཅིག་བྱས་ཤག་རེད་བ། ད་དེ་གི་ཚོགས་འདུ་དེ་ཡང་ད་ང་ཚོ་དེ་ད་ཁ་ཆེ་གི་རྒྱལ་ཁབ་ད་ང་ཚོ་ཁ་ས་United Emirates Arabi ལབ་རེད། ད་ང་ཚོ་ད་དུ་བེ་ལབ་མཁན་རེད་བ། འོ་དེ་རྒྱལ་ཁབ་དེ་གང་ལྟར་ད་གོ་སྒྲིག་འདྲ་བོ་ཅིག་བྱས་ཤག་རེད་བ། ད་ཡིན་ན་དེ་འདྲའི་གོ་སྒྲིག་བྱས་ཡོད་ན་ད་དེ་ཚོགས་འདུ་དེ་ལམ་སང་གལ་ཅིག་ཚོགས་ཐུབ་འདུག་ར། ད་དང་པོ་ཕལ་ཆེར་ད་དང་པོ་ད་ང་ཚོ་ཞོགས་པ་ཕལ་ཆེར་ད་ལྟ་ཆུ་ཚོད་ད་9་པ་10་པ་དེར་གང་ལྟར་དེ་ཚོགས་པའི་ཐབས་ཤེས་བྱས། ཨ་ནི་དེ་ནས་ཚོགས་མ་ཐུབ་ད་པ་ཆུ་ཚོད་11་12་ལ་ཕྱིར་འགྱངས་བྱས། ཨ་ནི་དེ་ནས་ཡང་ཚོགས་མ་ཐུབ་ཡང་ཆུ་ཚོད་2་པ་3་པ་ཕྱིར་འགྱངས་བྱས། ཨ་ནི་དེ་གང་ལྟར་མདང་དགོང་ཚོགས་འདུ་དེ་གང་ལྟར་ཅིག་ཚོགས་ཐུབ་མི་འདུག་ར། ཨ་ནི་ད་མདང་དགོང་ཚོགས་མ་ཐུབ་རྗེས་ལ་ད་དེ་རིང་དུ་བ་ད་དེ་འགོ་ནས་ཚོགས་པའི་ཐབས་ཤེས་ཅིག་གང་ལྟར་བྱས་འདུག་ར། ད་ཡིན་ན་ཚོགས་ཐུབ་ཀྱི་ཡོད་མེད་ད་ང་ད་ལྟ་གཞི་ནས་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་ཡིན་ད་མདང་དགོང་ཚོགས་འདུ་དེ་ག་རེ་བྱས་ནས་ཚོགས་ཐུབ་ཡོད་མ་རེད་ཟེར། ད་དེ་ད་ལྟ་ངས་ལ་བཤད་པ་ནང་དེ་ག་ད་དེ་གི་ཚོགས་འདུ་ད་ལྟ་རྒྱལ་ཁབ་15་གི་ནང་ལོགས་ག་ད་ཅིག་ཚོགས་ཀྱི་འདུག་བ། འོ་དེ་འདྲ་སོང་ད་དེ་གི་ཚོགས་འདུ་ཚོགས་ཡི་སྐབས་སུ་ཨ་ནི་ཕན་ད་ད་དེ་འདྲའི་ ཚོགས་འདུ་ནང་ལ་དེ་རེད་ད་ང་ཚོ་སྐད་ཆ་བཤད་ཡ་མ་ཚོགས་འདུ་ནང་དེ་རེད་བགྲོ་གླེང་བྱེད་ས་དེ་རེད་ག་ད་ཕེ་ཁོང་ཚོ་གནད་དོན་ཁ་ཤས་ཤིག་ཁུར་ཡོང་གི་རེད་ད་ག་ན་དཔེར་ན་ད་དེ་ཨི་ཟི་རལ་གྱི་ནས་མཚམས་བཞག་དགོས་འདུག་ལོ་ཡིན་ད་རེད་པ་ད་མཚམས་བཞག་སྟངས་ག་ལ་ག་ད་ཕེ་ད་ཆ་རྐྱེན་ཁུར་རེད་བ། འོ་དེ་ཆ་རྐྱེན་དེ་ག་ལ་ད་ཕེ་ག་ས་ཡང་རྒྱལ་ཁབ་ཁ་ཤས་ངོས་ནས་ད་དེ་མེ་ལེན་བྱེད་ཐུབ་ཀྱི་མེད་ཡ་མ་ག་ད་ཁས་ལེན་བྱེད་ག་ད་ཅིག་བྱེད་ཐུབ་ཡ་མ་རེད་བ། ཨ་ནི་ད་དེ་ཁས་ལེན་བྱེད་མ་ཐུབ་ཡ་མ་ཐུབ་ཡ་དེ་ཡང་ད་ང་ཚོ་ལྟོས་བཤད་ན་ཨ་རི་ཆགས་ཀྱི་རེད། ད་དེ་ཨ་རི་ག་འདྲ་ཆགས་ས་ད་དེ་ད་དགོང་ཚོགས་འདུ་དེ་ཚོགས་ཀྱི་སྐབས་སུ་ད་ལྟ་ཕེ་ཁོང་ཚོགས་འདུ་ཚོགས་ཡ་གྲ་སྒྲིག་བྱེད་སྐབས་སུ་ཨ་ནི་ཁོ་ཚོ་ཕེ་ད་སྐད་ཆ་བཤད་ས་དེར་ཆ་རྐྱེན་ཞིག་རེད་བ། འོ་དེ་ཆ་རྐྱེན་གྱི་གང་ལྟར་ཡིག་ཆ་གི་ནང་ལ་ཁོང་ཚོ་ཡི་ད་ཕེ་ཡི་གེ་གལ་ཆེ་བོ་ཞིག་ག་རེ་བྲིས་སོང་ད་སི་སེ་ཤོན་ལབ་ནས་བྲིས་ཡོད། ད་སི་སེ་ཤོན་ལབ་ཡི་སྐབས་སུ་ད་ཕེ་རྦད་དེ་གང་ལྟར་དམག་མཚམས་བཞག་དགོས་འདུག་ལབ་ནས་རྡོག་རྡོག་དེ་འདྲའི་ཡི་གེ་ཞིག་གང་ལྟར་ཕེ་བྲིས་རེད་བ། འོ་དེ་གང་ལྟར་འགྲིག་གི་མི་འདུག་ལ། དོ་བཤད་ན་རྦད་དེ་མཚམས་བཞག་ག་དེ་འདྲའི་གང་ལྟར་དེ་ཕེ་ཆ་རྐྱེན་ཀུན་ནས་ད་ཡེ་ཤུ་ལོ་ན་ཨ་ནི་ཨ་རི་དེ་ལ་གང་ལྟར་ད་ཁ་སང་དུ་ཨ་རི་གི་ངོ་རྒོལ་བྱས་རེད་བ། འོ་དེ་ན་ད་གང་ལྟར་ངོ་རྒོལ་བྱེད་འདུག་དེ་འདྲའི་གང་ལྟར་ཕེ་གང་ལྟར་ཕེ་བསམ་ཚུལ་བཤད་ཅན་དེ་གང་ལྟར་ཚོགས་འདུ་དེ་གང་ལྟར་ཅིག་ཚོགས་ཐུབ་ཡ་མ་རེད་བ། ཨ་ནི་ད་དེ་གི་རྗེས་ལ་གང་ལྟར་ད་དེ་ག་རེ་ཟ་དེ་གི་ཚོགས་འདུ་གོ་སྒྲིག་བྱེད་མཁན་ད་ང་ཚོ་དེ་ད་ལྟ་ཁ་ཆེ་གི་རྒྱལ་ཁབ་དང་གང་ལྟར་ད་རྒྱལ་ཁབ་མང་པོ་གང་ལྟར་ད་ཨ་རི་ལ་ཕར་རེ་སྐུལ་དང་མང་པོ་ཞིག་གང་ལྟར་ད་དེ་ད་ང་ཚོ་ག་རེ་ཟ་ཕྱོགས་གཞན་མ་ཞིག་གང་ལྟར་ད་ཚོགས་འདུ་མང་པོ་དང་ཡང་མ་བགྲོ་གླེང་མང་པོ་ཞིག་གང་ལྟར་ཚོགས་བྱས་མཐའ་མ་ད་གང་ལྟར་ད་དེ་གི་ཡི་གེ་དེ་ཕར་འགྱུར་བ་བཏང་ཤག་རེད་བ། གང་ལྟར་སི་སེ་ཤོན་དེ་འགྱུར་བ་བཏང་བྱས། Suspension of དེ་རེད་ཤག Suspension ག་ས་ང་ཚོ་དེ་ hostility ལབ་ད་ suspension ལབ་སྐབས་སུ་ད་དེ་ད་དམག་མཚམས་དེ་ཕ་དེ་ཉི་མ་ཁ་ཤས་བཞག་ག་ཡ་མ་གཏོར་སྐྱོན་བཏང་དེ་ཉི་མ་ཁ་ཤས་བཞག་མ་གཏོགས་ཡང་རྦད་དེ་དེ་རེད་མཚམས་བཞག་ག་མིན་པའི་དེ་རེད་ག་ད་ཕའི་ཡི་གེ་དེ་ག་ད་འགྱུར་བ་ཅིག་གང་ལྟར་ཅིག་བཏང་ཤག་རེད་བ། འོ་དེ་འགྱུར་བ་བཏང་བྱས་ཡང་དེ་ད་དེ་ག་རེ་ཟ་ད་དེ་ཚོགས་འདུ་དེ་འགོ་ནས་ག་ད་ཚོགས་པའི་དེ་རེད་གི་ད་ཐབས་ཤེས་ཨ་ནི་ཚོགས་འདུ་ཚོགས་པ་ཙམ་མ་ཟད་དེ་ལ་གང་ལྟར་ཨ་རི་གི་དེ་རེད་ད་རྒྱབ་སྐྱོར་བྱས་དེ་རེད་ག་ད་ཕའི་ཁོ་ཚོ་ཡིན་ད། ཐབས་ཤེས་རོགས་བྱེད་ཐུབ་ད་ཡིན་ན་ད་ད་རུང་ཡང་ད་གང་ལྟར་ད་ཚོགས་འདུ་དེ་གང་ལྟར་ཅིག་ཚོགས་ཐུབ་མི་འདུག་རེད་བ། ད་དེ་ཡང་ད་རུང་ཡང་ཚོགས་མ་ཐུབ་དོ་དོ། ད་དེ་གི་ཡིག་ཆ་ད་ཁོང་ཚོ་གྲོས་བསྡུར་བྱས་ཡིག་ཆ་ནང་ད་རུང་ཡང་ཆ་རྐྱེན་ཁ་ཤས་གང་ལྟར་ཨ་རི་ད་དེ་རེད་ཁས་ལེན་གང་ལྟར་ཅིག་བྱེད་ཐུབ་མེད་རེད་བ། ད་དཔེར་ན་ད་དེ་ག་རེ་ཟ་ད་དེ་ད་ཁོང་ཚོ་ཚོགས་འདུ་སྐད་ཆ་བཤད་ས་ཡིག་ཆ་ནང་ལ་དཔེར་ན་ད་ཨི་ཟི་རལ་གྱིས་དེ་རེད་དམག་མཚམས་བཞག་དགོས་འདུག་ཡང་མིན་ཨི་ཟི་རལ་གྱིས་གཏོར་སྐྱོན་བཞག་དགོས་འདུག་ལབ་ཡ་དེ་མ་གཏོགས་ཨ་ནི་དེ་ད་ཁ་སང་ད་སྤྱི་ཟླ་10་པ་ཡི་ད་ཚེས་7་གྱི་ཉིན་དེ་ལ་ཧ་མ་སི་ངོས་ནས་དེ་རེད་ད་ཁོང་ཚོ་རྦད་དེ་ཁྲིམས་དང་འགལ་བའི་མི་སྤྱི་ལས་འགལ་བའི་གང་ལྟར་ད་ཨི་ཟི་རལ་གྱི་མི་མང་པོ་ཟིན་མེད་མི་1400་དེ་གང་ལྟར་ཅིག་ད་རྦད་དེ་དམར་གསོད་བཏང་རེད་བ། འོ་དེ་ཚོ་གང་ལ་སྐྱོན་བརྗོད་བྱས་པའི་ཚིག་ཅིག་བྲིས་ཡོད་མ་རེད། ད་དེ་ཚོ་གང་ལ་བ་འོ་དེ་ཚོ་འགྲིག་གི་མི་འདུག་ལ། ད་དང་པོ་དེ་ལ་དེ་ཚོ་ཡང་བྲིས་དགོས་རེད་རྦད་དེ་ཕེ་ན་ད་གསལ་བོ་ཟེར་རེད་བ། འོ་དེ་ཚོ་བྲིས་ཡོད་ན་ཨ་ནི་ང་ཚོ་ཨ་རི་གི་ནས་ད་དེ་ཚོགས་འདུ་ཚོགས་ཡ་རྒྱབ་སྐྱོར་ཨ་ནི་དེ་བྱས་མ་བྱས་གང་ལྟར་ད་ཨི་ཟི་རལ་གྱི་གང་ལྟར་ད་ཉི་མ་གཉིས་གསུམ་བཞག་ག་དེ་གང་ལ་ད་ངས་ང་ཚོ་རྒྱབ་སྐྱོར་གྱི་ཤོག་ལུགས་འདུག་དེ་འདྲ་གང་ལྟར་དེ་ད་ཨ་རི་གི་དེ་རེད་གང་ལྟར་ཆ་རྐྱེན་འདྲ་བོ་ཅིག་གང་ལྟར་ཅིག་བསྟན་བསྡད་ཀྱི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ད་དེ་འདྲའི་དཀའ་ངལ་ཡོང་གི་རེད། ད་དུང་བཤད་ན་གང་ལྟར་རྦད་དེ་དེ་ད་དེ་རྙོག་དྲ་དེ་སེལ་གྱི་ཐབས་ཤེས་བྱེད་ཡ་དེ་ཡིན་ན་ད་ཐབས་ཤེས་བྱེད་སྐབས་སུ་ཡང་ག་ལ་ད་ཁོ་རང་ཚོའི་ཐབས་ཤེས་བྱེད་སྟངས་དེ་སྒང་ལ་ཡང་འདྲ་མ་འདྲ་མང་པོ་སླེབས་ཡོད། ད་དུང་བཤད་ན་གང་ལྟར་དེ་སྒང་ལ་ཡང་ཕྱོགས་སོ་སོ་གི་ད་ཁེ་བཟང་དང་ཕྱོགས་སོ་སོ་གི་ཡང་ཕའི་དམིགས་ཡུལ་དེ་ལ་གཞིགས་བྱས་ཁོ་ཕའི་ད་གོམ་པ་རྒྱག་རེད་བ། འོ་དེ་སྐབས་སུ་ད་སོ་སོ་གི་དམིགས་ཡུལ་དང་སོ་སོ་གི་ད་ཁེ་བཟང་དེ་མ་འགྲུབ་ཡ་ན་ནི་ཁོ་ཚོ་ཡང་དེ་ཁོ་ཚོ་ཡང་ལས་ཀ་དེ་བྱེད་ཀྱི་མེད། ད་སྤྱིར་བཏང་ཁོ་ཁ་ནས་ད་པེ་ལི་སི་ཐན་གྱི་མི་མང་དང་ཞེ་བོ་ལབ་ཀྱི་ཡོད་དེ་ཡིན་ན་ད་མཐའ་མ་དེ་སོ་སོ་རང་གི་ཁེ་བཟང་དང་སོ་སོ་རང་གི་དགོས་མཁོ་ཞིག་ཏུ་ལས་ཀ་བྱེད་རེད་བ། འོ་དེ་རེད་གནད་འགག་ཅིག་ལ་གཞིགས་བྱས་ད་མཉམ་འབྲེལ་རྒྱལ་ཚོགས་ནང་རྦད་དེ་དེ་རེད་ལ་ཁ་ལ་ང་ཚོ་ལམ་སང་དེ་རེད་ཅིག་གང་ལྟར་ཅིག་ཕའི་འབྲས་བུ་འདྲ་ཅིག་གང་ལྟར་འཐེན་ཡ་དེ་ཁག་པོ་ཞེ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་གང་ལྟར་ག་རེ་ཡིན་མ་ག་དེ་ད་ད་ལྟ་འདི་གི་ད་མཉམ་འབྲེལ་རྒྱལ་ཚོགས་ད་ལྟ་ང་ཚོ་བདེ་སྲུང་ནང་ལ་ད་ལྟ་ཚོགས་འདུ་དེ་ད་ལྟ་དེ་རིང་ཚོགས་ཐུབ་པའི་རེ་བ་ཞེ་བོ་ཞིག་གང་ལྟར་ཅིག་རྒྱག་གི་རེད་བ། ད་དེ་ཚོགས་འདུ་དེ་ཚོགས་ཐུབ་པ་ཙམ་མ་ཟད་ནི་ད་དེ་གི་ཚོགས་འདུ་ནང་ད་ད་ལས་གང་ལྟར་ཨ་རི་ཡིན་ན་ད་དེ་ཤོག་ཏུ་ལ་རྒྱབ་སྐྱོར་བྱེད་ད་རེ་བ་རྒྱག་གི་རེད། ད་དེ་ག་རེ་ཟེར་ན་ད་དེ་ཁ་སང་དེ་བ་ཡིན་ད་ལྟ་དེ་གི་ཚོགས་པ་དེ་གི་ཚོགས་འདུ་ཅིག་ཚོགས་ཡ་རེད་བ། དེ་གི་ཚོགས་འདུ་དེ་ན་གང་ལྟར་མང་ང་དེ་གང་ལྟར་ད་རྒྱབ་སྐྱོར་བྱེད་ར་ད་དེ་མཚམས་བཞག་འདུག་རེད་བ། ད་ཡིན་ན་དེ་ག་ད་རྒྱལ་ཁབ་གཅིག་གིས་དེ་བཀག་བཞག་དེ་སུ་ག་རེ་ཟེར་ན་ཨ་རི་བཀག་རེད་བ། འོ་དེ་འདྲ་བོ་ཅིག་ད་ལས་མ་བྱ་ཡོད་ད་ད་ལས་རེ་སྐུལ་རེ་བ་རྒྱག་དུས་དེ་ཡིན་ན་དེ་ཡང་དེ་འདྲ་བོ་བྱེད་ཀྱི་མེད། ད་ང་ཚོ་ད་ལྟ་གཞི་ནས་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཟེར་བ། ད་ད་དུང་ག་ད་དེ་གི་ཚོགས་འདུ་ཕལ་ཆེར་ད་དེ་རིང་ད་ལྟ་དགོང་དག་ཡང་མ་ད་ལྟ་སང་ཉིན་ཞོགས་པ་དེ་རིང་ག་ད་ཚོགས་ཐུབ་པའི་དེ་ག་ད་རེ་བ་འདྲ་བོ་ཅིག་རྒྱབ་ད་ཤར་བ། ཨ་ནི་ད་ད་དེ་ཚོགས་འདུ་ཚོགས་ཚར་རྗེས་ལ་དེ་ལ་འབྲས་བུ་ག་རེ་ཡོང་མིན་ད་ང་ཚོ་ད་དེ་རིང་དགོང་དག་ཡང་མ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་བ། དེ་བཞིན་ད་དེ་ཡིན་པ་ཕལ་ཆེར་ད་ད་ལས་ད་ལྟ་ང་ཚོ་ག་རེ་ཟེར་དེ་ད་དེ་ད་ལྟ་ཡེ་ཤོག་བླུག་པའི་ནང་ལ་གཅིག་བྱས་ན་ཨ་རི་གི་རྒྱབ་སྐྱོར་བྱེད་མདོག་ཁ་པོ་རེད་བསམ། ད་དེ་ག་ཟེར་ན་གང་ལྟར་ད་ལྟ་གི་དེ་ལ་ད་ང་ཚོ་ད་ལྟ་བའི་ཌེན་སྲིད་གཞུང་ནས་ཏིས་གང་ལྟར་ད་ཨི་ཟི་རལ་དང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་གང་ལ་འཛིན་སྐྱོང་གི་ལངས་ཕྱོགས་དང་ཏིས་འགྱུར་བ་ཞིག་སླེབས་ཡོད། འགྱུར་བ་ག་ལ་སོང་ད་གང་ལྟར་ད་ལྟ་དེ་ལ་ཨི་ཟི་རལ་གྱི་ནས་གང་ལྟར་ད་ཕའི་གྷ་ཟ་གི་ནང་ལ་རྦད་དེ་ད་རྦད་དེ་དབྱེ་བ་མ་ཕྱེ་བའི་ཐོག་ནས་གང་ལྟར་བམ་ཐེབས་ཐེབས་ཞུ་བ་དང་ཡང་མིན་ན་གང་ལྟར་ཕའི་ནང་ལ་ད་མི་མང་དཀྱུས་མ་ལ་དཀའ་ངལ་ཞེ་པོ་འཕྲད་དེ་གང་ལྟར་ད་སྤྲད་གང་ལྟར་ཞེ་པོ་འགྲིག་གི་མི་འདུག་ད་དུང་དེ་འདྲ་གང་ལྟར་ཕའི་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་ད་བའི་ཌེན་ཁོ་རང་གིས་གང་ལྟར་ཅིག་བསྟན་གྱི་འདུག་བ། བའི་ཌེན་ཁོ་རང་གིས་བསྟན་པ་ཙམ་མ་ཟད་ད་ལྟ་བའི་ཌེན་གྱི་འོག་ལ་དེ་ལྟར་ལས་ཀ་བྱེད་མཁན་གྱི་མི་གལ་ཆེན་མང་པོ་ཞེ་པོ་ཞིག་གང་ལྟར་ད་ཨི་ཟི་རལ་ནང་ད་དེ་འགོ་ནས་ད་འགྲོ་དགོས་བྱུང་སོང་། ད་དུང་ཅན་གང་ལྟར་ད་ཨི་ཟི་རལ་གྱིས་གང་ལྟར་ཕའི་གྷ་ཟ་ནང་ལ་བཙན་འཛུལ་བྱེད་སྟངས་དེ་གང་ལྟར་ཏིག་ད་ག་ལ་ད་ཡག་པོ་ཞིག་འགྲོ་ཐུབ་པའི་ཡང་མ་གང་ལྟར་ཏིག་ཏིག་གང་ལྟར་ཨ་རི་ཁོ་རང་གི་བསམ་པ་ནང་ཅིག་འགྲོ་ཐུབ་པའི་ཆེད་དུ་གང་ལྟར་ད་ཕའི་ན་མང་པོ་ཞེ་པོ་ཞིག་འགྲོ་སོང་། དཔེར་ན་ད་དེ་ད་ལྟ་སྤྱི་ཟླ་12་ནས་ད་ང་ཚོ་ཚེས་ད་16 17་ཚོ་ན་ད་ལྟ་ཨ་རི་གི་དེ་རེད་ད་ང་ཚོ་ད་ལྟ་བདེ་སྲུང་ག་ལ་དེ་རེད་ལམ་སྟོན་བྱས་མི་གལ་ཆེ་ན་ད་ཇེག་སི་ལི་ཝན་དེ་ཕར་ ཨི་ཟི་རལ་ཅིག་གང་ལྟར་ཅིག་འགྲོ་རེད་བ། ཨ་ནི་དེའི་རྗེས་ལ་ད་ད་ལྟ་མདང་དགོང་དུ་བ་ར་ད་ང་ཚོ་ཕྱི་ཟླ་12་ད་ཚེས་19་ཚོ་ལ་ད་ལྟ་ཨ་རི་གི་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སུན་དེ་ཕར་གང་ལྟར་ཅིག་ཨི་ཟི་རལ་འགྲོ་རེད་བ། འོ་དེ་ཚོ་འགྲོ་དགོས་དམིགས་ཡུལ་དུ་འདུག་བཤད་ན་གང་ལྟར་ད་ཏིག་ཙམ་ད་ཨི་ཟི་རལ་གྱི་གཞུང་དེ་ལ་གནོན་ཤུགས་སྤྲད། གནོན་ཤུགས་ག་སྤྲད་ཟེར་ན་ད་གང་ལྟར་ཕར་གཏོར་སྐྱོན་བཏང་ང་ད་གང་ལྟར་ཕར་ཡིན་ན་ཅིག་བཙན་འཛུལ་བྱེད་དགོས་སུ་རྦད་དེ་ད་རྦད་དེ་འདྲ་མ་འདྲ་དེ་འདྲ་ཅིག་མ་བྱས་པས་རེད་བ། ཡང་མ་གང་ལྟར་ཏིག་ཙམ་ད་དེ་ཁ་ལོ་ང་ཚོ་རྦད་དེ་གང་ལྟར་ད་ཏིག་ཙམ་དེ་ཨ་རི་གི་བསམ་པ་ནང་ད་ཅིག་གང་ལྟར་ད་བྱེད་ཐུབ་ཡ་ཞིག་ཏུ་གང་ལྟར་ད་དེ་འདྲས་གང་ལྟར་ཕར་ཅིག་བཏང་བྱས་རེད་བ། འོ་དེ་བཏང་ང་ན་ད་གང་ལྟར་ད་ལས་དེ་འདྲ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་རེད། ད་ང་ཚོ་འོས་ཤོག་ནང་ལ་གང་ལྟར་ཏིག་ཙམ་ཨ་རི་གི་རྒྱབ་སྐྱོར་བྱེད་ད་དེ་རེ་བ་རེད་འདུག་རེད་བ། ཨ་ནི་ད་དེ་ཡང་གང་ལྟར་རེ་བ་དེ་ག་བྱས་ས་གང་ལྟར་ད་ལས་དེ་འདྲ་དེ་ཕར་འོས་ཤོག་བླུག་ཡ་དེ་ཡང་དེ་མཚམས་བཞག་ཡ་དེ་རྦད་དེ་མཚམས་བཞག་དེ་རེད་ག་ཡ་རེད་མི་འདུག་ད་ཉི་མ་ཁ་ཤས་མཚམས་བཞག་རེད་བ། འོ་དེ་ག་ལ་ཡང་ཏིག་ཙམ་ད་ཨ་རི་གི་རྒྱབ་སྐྱོར་བྱེད་གང་ལྟར་རེ་བ་འདྲ་ཞིག་འདུག་རེད་བ། ད་ཡིན་ན་དེ་བྱེད་ཀྱི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་ད་ཞིག་འོ། ཨ་ནི་ད་དེ་ཡིན་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་འདུག་ད་ང་ད་ལྟ་ངས་ངེད་ལ་ཤོད་པ་ནང་ད་ད་ལྟ་ང་ཚོ་མདང་དགོང་དང་ང་ཚོ་དེ་ད་ཨ་རི་གི་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སིན་དེ་ཕར་ད་དེ་ཨི་ཟི་རལ་ལ་ག་ད་ཅིག་འགྲོ་ཤོར་བ། ཨ་ནི་ད་ལྟ་ཕར་ད་ཨི་ཟི་རལ་གི་དེ་རེད། ད་ལྟ་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ། ཨ་ནི་ད་ལྟ་ཨི་ཟི་རལ་གི་བདེ་སྲུང་བཀའ་བློན་ཚང་མ་ཐུག་བྱས་ད་གྲོས་བསྡུར་ག་ལ་གང་འཚམ་ཅིག་བྱས་ཤོར་བ། ཨ་ནི་ད་དེ་གི་གྲོས་བསྡུར་དེ་ན་ད་དུང་ད་ཨ་རི་གི་ནས་ད་གང་ད་ཕར་གང་ད་ད་ལམ་སྟོན་གི་ཟུར་བ་ཡང་གང་ད་ཨ་རི་གི་ད་ཕར་གང་ད་ད་རེ་སྐུལ་ཤུགས་ཆེ་ཤོས་དེ་ག་རེ་རྒྱག་ས་གང་ད་ད་ཨི་ཟི་རལ་གི་ནས་གང་ད་གྷ་ཛ་ནང་ལ་གཏོར་སྐྱོན་བཏང་ཡང་བཙན་འཛུལ་བྱེད་དགོས་ཡིན་གཅིག་གང་ཞིག་ད་མི་མང་དཀྱུས་མ་ལ་དཀའ་ངལ་མ་འཕྲད་པ་ཞིག་ཡང་མིན་ན་གང་ད་མི་མང་དཀྱུས་མ་གང་ད་སྲོག་ལ་ཉེན་ཁ་མ་ཡོང་བ་ཞིག་གང་ད་བྱེད་དགོས་འདུག་ལབ་ནས་དེ་གང་ད་ཕར་གནོན་ཤུགས་ཆེ་བོ་ཞིག་གང་ད་ཅིག་སྤྲད་རེད་བ། འོ་དེ་སྤྲད་པ་ན་ད་ད་དགོང་དུ་གང་ད་ད་ལོ་ཡིད་ཨོ་སིན་གི་ནས་དེ་གང་ལ་ག་ལ་གང་འཚམ་ད་གྲོས་བསྡུར་བྱས་སྐད་ཆ་མང་པོ་བཤད་ཤོར་བ། འདི་བཤད་པ་ནང་དེ་ད་ད་ང་ཚོ་ད་ཨི་ཟི་རལ་གི་དེར་བདེ་སྲུང་བཀའ་བློན་ཁྱེད་ནས་ད་ཕར་ནམ་རྒྱུན་ག་རེ་བལྟས་འདུག་ལ་ད་གང་ད་ཕར་དེ་ག་རེ་ཟ་དེ་ད་ལྟ་གི་ད་གང་ད་ཨ་རི་གི་ལམ་སྟོན་ག་རེ་བྱས་འོ་ད་ལ་ད་ཉན་གི་ཡིན་མདོག་མདོག་ཡིན་ན་རེད། གང་ད་ད་དེ་ལམ་སྟོན་ཅི་བྱས་ཉག་ད་བྱས་འོ་ན་ཉག་གི་ད་ཤར་རྒྱག་བྱེད་མདོག་དེ་རེད། གང་ད་ཕར་ད་གང་ད་ད་གསར་གི་གསར་གི་གང་ད་ད་ཨི་ཟི་རལ་གི་དེར་བདེ་སྲུང་བཀའ་བློན་གི་བྱས་ཤོར་བ། ད་ཡིན་ན་དེ་བྱས་དེ་དེ་རེད་གསར་གི་གསར་བྱས་འོ་ན་ད་གི་ཡང་དེ་འདྲ་འགྲོ་གི་མེད། ད་ང་ཚོ་རྗེས་ལ་ད་ཡ་འགྲོ་ཅིག་ཆགས་ད་ཤོར་འོ། ཨ་ནི་ད་དེ་ཉིན་ད་ལྟ་ང་ཚོ་ལོ་ཡིད་ཨོ་སིན་གྱིས་ནས་ད་ད་ཡང་ཕར་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ད་ག་རེ་བྱས་འདུག་ལ། ད་ང་ཚོ་ད་ད་ད་ལི་ད་ང་ཚོ་ཨི་ཟི་རལ་དང་ཚོ་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་ངོ་ནས་བཟུང་བྱས་ད་དེ་རེད། ད་ང་ཚོ་དེ་ག་རེ་ཟེར་ད་དེ་ད་ཧ་མ་སི་ལ་དེ་རེད་རྒྱབ་སྐྱོར་བྱས་ནས་ད་ང་ཚོ་དེ་ཁ་ཆེ་གི་དེ་རེད་དམག་མི་ཚོགས་པ་ད་ང་ཚོ་ཡེ་མེན་ནང་ལ་ཡོད་ད་ཧུ་ཐི་ཡོད་བ། ད་ད་ཧུ་ཐི་གི་ནས་ད་ད་ཕར་ད་དེ་ག་རེ་ཟེར་ད་ད་མཚོ་དམར་པོ་བརྒྱུད་བྱས་དེ་རེད། ད་ང་ཚོ་ཅ་ལག་དབོར་མཁན་དེ་རེད་གྲུ་གཟིངས་ལ་གང་ལྟར་གཏོར་སྐྱོན་བཏང་ང་དེ་གང་ལྟར་དཔེ་དེ་ཞེ་པོ་ཅིག་གང་ལྟར་ཤུགས་ཆེ་རུ་བཏང་ཡོད་མེད་དེ་ག་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་གང་ལྟར་ཁོ་ཚོ་ཅིག་ད་བྱེད་དེ་རེད་བ། འོ་དེ་བྱས་པ་དེ་བྱས་ད་ད་ངོ་ད་ད་ལོ་ཡིད་ཨོ་སིན་གྱིས་ནས་དེ་རེད་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ག་རེ་བྱས་ཙང་དེ་ད་ད་དེ་ག་རེ་ཟ། རྒྱལ་ཁབ་བཅུ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེ་དཀའ་ངལ་དེ་གང་ལྟར་ད་མེད་པ་ཕྱིན་གང་ལྟར་དཀའ་ངལ་དེ་གང་ལྟར་ད་སེལ་ཐུབ་པ་ཕྱིན་ན་རོ། ད་དོ་ཤེས་ན་གང་ལྟར་ད་རྒྱལ་ཁབ་བཅུ་མཉམ་རུབ་ཀྱི་ཐོག་ནས་ད་ད་ཧུ་ཐི་གང་ལྟར་ད་ཕར་ད་ཕར་གྲུ་གཟིངས་ལ་གཏོར་སྐྱོན་དང་ཡང་མ་གང་ལྟར་ཕར་གྲུ་གཟིངས་གང་ལྟར་ད་ཕར་བཀག་ཡ་གང་ལྟར་བཅོམ་ཡ་བྱེད་རོ་བ། འོ་དེ་གང་ལྟར་ད་བཀག་ཐུབ་པ་བྱེད་ཀྱི་ཡིན་ཟེར་གང་ལྟར་ད་ཕར་གསར་འགོད་གསལ་བསྒྲགས་གང་ལྟར་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་རོ་བ། ཨ་ནི་ད་དེ་གི་རྒྱལ་ཁབ་བཅུ་དེ་ཡང་ད་ང་ཚོ་དེ་དང་པོ་ཨ་རི་ཁོ་རང་ཡིན་པ་རོ་བ། ཨ་ནི་ད་ད་ཁེ་ན་ཌ། ནོར་ཝེ། ནེ་དར་ལེན། ད་ད་དབྱིན་ཇི། སི་པེན། ཨི་ཊ་ལི། ཧྥ་རན་སི། བ་ཧི་རིན། ད་ད་དེ་སའི་ཤི་ལན་ལ་དེ་གི་རྒྱལ་ཁབ་རོ་བ། འོ་དེ་ག་ད་རྒྱལ་ཁབ་བཅུ་གི་ཡིན་ན་ད་གང་ལྟར་དེ་ག་ད་བཀག་ཐུབ་ཡ་ཐབས་ཤེས་ཤིག་རོ་བ། ཨ་ནི་ད་དེ་ག་སྲིད་ད་བཀག་འགྲོ་མ་ཐུབ་ན་མདོ་དོན་བཤད་ན་ག་ད་ད་དེ་གི་ད་ད་དེ་ཚོང་འབྲེལ་ཚོང་འགྲོ་སའི་ལམ་པ་དེ་ག་ད་ད་ཧུ་ཐི་གི་བཀག་ཡིན་ན། ཨ་ནི་ད་དེ་ག་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དཔལ་འབྱོར་ལ་ཞེ་པོ་ཅིག་ག་ད་ད་དོ་ཕོག་གང་ལྟར་ཅིག་སྤྲད་རེད་བ། ད་དེ་རྡོག་རྡོག་བྱས་དེ་ང་ཚོ་གེ་སི་དང་སྣུམ་ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་ཕར་ཚུར་ད་དེ་རེད། ད་ཉི་མ་ཉི་མ་ལ་དགོས་མཁོ་ཡོད་ཅ་ལག་མང་པོ་ཞིག་དབོར་གི་རེད་བ། དབོར་གི་རེད་བ། འོ་དེ་ཚོ་ཚང་མ་རྦད་དེ་འགག་འགྲོ་རེད་བ། ཨ་ནི་དེ་ཚོ་འགག་འགྲོ་བ་ཚང་མ་དེ་ཚོ་གང་ལྟར་ད་དེ་དུས་ཚོད་ལ་རྩ་བ་ཉིད་ད་ད་ཅིག་སླེབས་ཐུབ་ཡ་མེད། ད་དཔེར་ན་ད་དེ་ག་ས་ད་དེ་གི་ལམ་པ་དེ་ག་ས་ཧུ་ཐི་གི་རྦད་དེ་བཀག་ཨ་ནི་དེ་ནས་གང་ལྟར་དཀའ་ངལ་ཞེ་པོ་སྤྲད་ནས་ད་དེ་གང་ལྟར་དེ་ག་ས་དེ་ཨེ་ཤི་ཡ་ནས་ད་ལྟ་ང་ཚོ་ཡུ་རོབ་ཕྱོགས་ལ་ད་ཅ་ལག་དབོར་མཁན་གྲུ་གཟིངས་ཚང་མ་ཨ་ཧྥེ་རི་ཀ་གླིང་ཕྲན་ཚང་མ་བསྐོར་འགྲོ་ཡོད། ཨ་ནི་ཨ་ཧྥེ་རི་ཀ་གླིང་ཕྲན་ཚང་མ་བསྐོར་འགྲོ་བྱུང་ན་ད་དེ་ལྟར་དེ་ག་ས་མཚོ་དམར་པོ་བརྒྱུད་ནས་འགྲོ་ཡ་དེ་ལས་ཉི་མ་10་གི་མང་ང་འགོར་གི་ཡོད་རེད་བ། ཨ་ནི་དེ་ཚེ་ད་གང་ཅི་ཟེར་ནས་ཁོ་ཞེ་པོ་སོང་དེ་དཀའ་ངལ་ཞེ་པོ་འཕྲད་ཡ་དེ་ཨ་ནི་གང་ལྟར་ཨ་རི་གི་དེ་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་གང་ལྟར་དེ་འདྲའི་ད་རྒྱལ་ཁབ་བཅུ་གང་ལྟར་དཔུང་འགྲོ་ཞིག་གང་ལྟར་སྒྲིག་སྒྲིག་ནས་གང་ལྟར་ཅིག་ཕྱིན་ན་ཞུ་རེད་བ། ད་ཡིན་ན་དེ་དཔུང་སྒྲིག་པ་ན་དེ་ཁོ་ཚོ་ཅིག་བྱེད་ཐུབ་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཆེ་རེད་བ། ད་ད་དེ་ག་རེ་ཟ་ད་དེ་གི་གསར་འགོད་གསལ་བསྒྲགས་བྱས་ཚར་རེད་རྗེས་ད་ག་རེ་ད་ད་ཧུ་ཐི་གི་ནས་ཡང་དེ་ལ་རྦད་དེ་ཡ་ལན་གི་ཟུར་ག་རེ་སྤྲད་སོང་ད་རྦད་དེ་ཁོ་ཚོ་དེ་ལ་གལ་དགོས་བྱེད་ཀྱི་མེད་ཟེར། ད་གང་ལྟར་རྒྱལ་ཁབ་བཅུ་མོ་གི་གང་ལྟར་ད་འཛམ་གླིང་ཚང་མ་ཁྲིད་ཡོང་ན་གང་ལྟར་ད་ང་ཚོ་ཧུ་ཐི་གི་དེ་རེད་ད་ཕར་གང་ལྟར་དེ་པེ་ལི་སི་ཐན་གྱི་མི་མང་དང་ཡང་མིན་ན་ཧ་མ་སི་ལ་རྒྱབ་སྐྱོར་བྱེད་ཆེད་དུ་གང་ལྟར་ད་ཕར་ཅིག་ད་གྲ་སྒྲིག་ཅིག་དང་འཆར་གཞི་ཅིག་བཏིང་རེད་བ། འོ་དེ་གང་ལྟར་ད་མུ་མཐུད་གང་ལྟར་ད་བྱེད་ཀྱི་རེད། ཏོག་ཏོག་ཡིན་ན་རེད་ཡང་མིན་གང་ལྟར་ད་གྲུ་གཟིངས་ལ་དེ་རིང་དཀའ་ངལ་དང་གང་ལྟར་ཕར་ག་རེ་ཟ་ང་ཚོ་ད་གཏོར་སྐྱོན་གང་ལྟར་ད་མུ་མཐུད་སྤྲད་འདུག་དེ་གང་ལྟར་ཕར་ཁོ་ཚོ་གི་གསར་འགོད་གསལ་བསྒྲགས་དེ་གང་ལྟར་ཅིག་བྱས་ཤག་རེད་བ། ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆར་ཕར་ད་ང་ཚོ་དེ་ག་རེ་ཟ་ད་དེ་མཚོ་དམར་པོ་དེ་ན་གང་ལྟར་ད་དེ་འདྲའི་དཀའ་ངལ་འདྲ་བོ་འཕྲད་ཅིག་ཆགས་བསྡད་འདུག་ཨོ། དེ་ཅང་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ང་ཚོ་ཧུ་ཐི་གི་ནས་དེ་རེད་ད་ང་ཚོ་མཚོ་དམར་པོ་དེ་ནང་ལ་ཏིག་ཙམ་ད་ད་དེ་ཅ་ལག་དབོར་མཁན་གྱི་གྲུ་གཟིངས་ལ་དཀའ་ངལ་སྤྲད་ཡ་མ་ག་དེ་དེ་ལམ་པ་དེ་བཀག་ཡ་དེ་ག་ད་ཐབས་ཤེས་ཅིག་གང་ལྟར་ཕར་ཅིག་བྱེད་ཀྱི་རེད་བ། འོ་དེ་བྱེད་ཀྱི་ད་ཅི་ད་ཁོང་ཚོ་གི་ད་འགྲེལ་བཤད་ག་རེ་བྱེད་ས་ད་ད་དེ་ཧ་མ་སི་ལ་རྒྱབ་སྐྱོར་བྱེད་ཡ་མ་ག་ད་ད་པེ་ལི་སི་ཐན་གྱི་མི་མང་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཆེད་དུ་ཨ་ནི་དེ་བྱེད་ཀྱིན་ལབ་ཀྱི་ཡར་དེ་ནས་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཁོང་ཚོ་གི་གང་ལྟར་དམིགས་ཡུལ་དང་ཁོང་ཚོ་གི་ད་ཕར་ ཁ་ལ་ང་ཚོ་ཡི་ད་ཐབས་ཇུས་དེ་ད་ལོགས་ཀ་ཆགས་ཤག་ལ། ད་དུང་ཤང་ག་ད་ད་ལྟའི་ཆ་ལ་ཁོ་ཚོ་ཡི་ད་རྦད་དེ་དམིགས་ཡུལ་ཆེ་རུ་བཏང་ཡ་མ་ག་ཁོ་ཚོ་འདི་ཁ་ལ་ད་དེ་ཁ་ལ་ད་ཁོ་རང་ཚོ་ཁེ་བཟང་དེ་ད་ཤུགས་ཆེ་རུ་ད་དུང་ཤང་ག་ད་ཁ་ནས་ད་ལྟ་པེ་ལི་སི་ཐན་དང་རྦད་དེ་ཧ་མ་སི་ལས་ཀ་བྱེད་མི་ཐུབ་དོ་ཤེ་ན་ཁོ་རང་ཚོ་ལ་ཁེ་བཟང་ལ་ནི་ཁོ་རང་ཚོ་མ་འོངས་པ་ནི་དེ་གི་ལམ་པ་དེ་བརྒྱུད་ཅིང་ཨ་ནི་ཁོ་ཚོ་ལ་ད་དཔེ་ཆབ་སྲིད་ཀྱི་དམིགས་ཡུལ་དང་ཡང་མ་དེ་རེད་ད་དཔལ་འབྱོར་གང་ལྟར་ཁེ་བཟང་ཞིག་རག་ཆེད་དུ་ཨ་ནི་ཁོ་ཚོ་ད་ལྟ་ད་ལྟ་དེ་ལ་གོ་སྐབས་ལེན་གྱི་རེད་ཟེར་དེ་རེད་ག་ད་ད་དཔེ་བསམ་ཚུལ་གཞན་དེ་འདྲ་ག་ད་ད་གླེང་སློང་ཞིག་ད་ལྟ་ཆ་ལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་མང་པོ་ཞིག་ལ་བརྟེན་ཅིག་ད་ད་ལྟ་ཅིག་གང་ལྟར་ཨ་རི་ཡིན་ན་དེ་བཀག་ཡ་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་འདུག་བ། ཨ་ནི་ད་དེ་ཆེ་བ་ནང་ད་གི་ད་བཀག་ཐུབ་ཀྱི་མེད་ད་ང་ཚོ་སང་ཉིན་གནངས་ཉིན་སུ་ད་ཡ་འདྲ་བོ་ཅིག་ཆགས་ད་ཤེར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ཚོ་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་ད་ང་ཚོ་བརྙན་ཐུང་གི་དེ་ད་གནད་དོན་གཉིས་པ་འདྲ་བོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་རེད། ད་ལྟའི་ཆར་ཕལ་ད་ང་ཚོ་ར་ཤི་ཡ་དང་ད་ལྟ་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད། དེ་བཞིན་ད་ད་ལྟའི་ཆར་ཕལ་ད་ང་ཚོ་ར་ཤི་ཡ་དང་ད་ལྟ་ཡུཀ་རེན་གྱི་དེ་རིང་གང་ལྟར་དམག་དང་འབྲེལ་ཡོད་དོན་ད་དེ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་དེ་ང་ཚོ་ད་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལ། ད་དེ་གང་ལྟར་ག་ད་ད་ལྟ་གི་དུས་ཚོད་ལ་ད་དེ་ཡུཀ་རེན་དང་ད་ར་ཤི་ཡ་གཉིས་བར་ལ་ཕན་ཚུན་བར་ལ་གང་ལྟར་དེ་གཏོར་སྐྱོན་བཏང་ཡ་ཅིག་གང་ལྟར་ཡོད་པ་ད་ང་ཚོ་དེ་གྲོང་ཁྱེར་ཆེ་ཁག་གཏོར་སྐྱོན་བཏང་བ་འོ་དེ་ད་ལྟ་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་དཔེར་ན་ད་མདང་དགོང་ཕལ་ཆེར་ད་སྤྱི་ཟླ་12ནས་ད་ང་ཚོ་ཚེས་19དུ་ཡང་ད་ལྟ་ར་ཤི་ཡའི་ངོས་ནས་འགོ་ནས་དེ་རེད་ད་ཡུཀ་རེན་གྱི་ཐོག་ནས་རྒྱལ་ས་ཀིབ་དང་ད་ཡང་གྲོང་ཁྱེར་ཁ་ཤས་ལ་དེར་གཏོར་སྐྱོན་བཏང་ཐབས་ཤེས་ཅིག་བྱས་ཤག་རེད་བ། ད་ཡིན་ན་དེ་བྱས་ན་ད་ལྟ་དེ་ཚོ་མང་ཆེ་བ་ཞིག་ད་ལྟ་ཡུཀ་རེན་གྱི་ད་ལྟ་བར་སྣང་ལ་ད་ལྟ་གཏོར་ར་ཡིན་ལ་དེ་ག་ད་ལྟ་གསལ་བསྒྲགས་ཅིག་བྱས་འདུག་བ། ཨ་ད་ང་ཚོ་ར་ཤི་ཡ་ཚུར་ཡུཀ་རེན་གཏོར་སྐྱོན་བཏང་ཐབས་ཤེས་བྱས་པ་ནང་ད་ཡིན་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་ད་ཕར་ད་ལྟ་དེ་ག་རེ་ཟ་ར་ཤི་ཡ་དེ་རིགས་ད་ས་ཁུལ་ཁ་ཤས་ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡ་རྒྱལ་ས་ཀིབ་དང་ད་ལྟ་ར་ཤི་ཡ་རྒྱལ་ས་ད་མོ་སི་ཀོ་ལ་ད་དེ་རིགས་གཏོར་སྐྱོན་བཏང་དེ་རིགས་ཐབས་ཤེས་འདྲ་བོ་ཅིག་ག་ད་བྱས་ཤག་ཟེར་དེ་འདྲ་ག་ད་ར་ཤི་ཡ་དེ་གསུམ་ག་ལ་དེ་རིགས་ག་ད་གསལ་བསྒྲགས་འདྲ་བོ་ཅིག་ག་ད་ཅིག་བྱས་བསྡད་འདུག་འོ། འོ་དེར་སོང་ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་གང་ཕན་ཚུན་བར་ལ་དེ་རིགས་གང་ལྟར་ད་གཏོར་སྐྱོན་བཏང་ཡ་གང་ལྟར་དེ་རིགས་ད་འགྲོ་སྟངས་ཡང་དེ་རིགས་གང་ལྟར་ད་ཕའི་བྱེད་སྟངས་ཅིག་རེད་བ། འོ་དེ་ད་ལྟ་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ། ཨ་ནི་ད་དེ་ཡིན་ད་ང་ཚོ་དམག་ས་དང་འབྲེལ་དུ་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ད་ང་ཚོ་ད་མདང་དགོང་དེ་བ་ད་ང་ཚོ་དེ་ད་ཡུཀ་རེན་གྱི་དེ་གང་ལྟར་དམག་མི་ངོས་ནས་དེ་ད་ཕའི་གང་ལྟར་ད་སྐད་ཆ་ཟེར་བ་ད་གལ་ཆེ་བོ་ཞིག་ག་རེ་བཤད་འདུག་ད་དེ་ད་དེ་ག་རེ་ཟ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཧར་ཀིབ་ཅིག་ནས་ད་ཧར་ཀིབ་ནང་དེར་ད་ཀུ་པན་ས་ལ་ཉེ་དེ་རིགས་ཀྱི་ས་ཁུལ་གལ་ཆེ་བོ་འོ་དེ་ཚོ་ན་ད་ལྟའི་ཆར་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ཕའི་དེ་གལ་ཏེ་ཤུགས་ཆེ་བོ་ཞེ་བོ་ཞིག་ཟིན་བསྡད་པའི་བཟོ་འདྲ་ཡིན་ན་རེད་མེད་ཡང་མེད་ག་དེ་ཚོ་ན་ག་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་དམག་མི་དེ་ཞེ་བོ་ཞིག་ག་ད་བཀག་བསྡད་ཟེར་ག་ད་ཕའི་ཁོང་ཚོ་ག་ད་སྐད་ཆ་འདྲ་བོ་ཞིག་ག་ད་ཅིག་བཤད་འདུག་བ། ད་དེ་བཀག་སྟངས་དེ་ཡང་ཅིག་དང་ད་ལྟའི་ཆར་ཕའི་ད་ང་ཚོ་དེ་གི་ས་ཁུལ་ཚོ་ན་ག་ད་དམག་མི་གི་གྲངས་ཚད་ཅིག་རེད། ཨ་ནི་མཚོན་ཆ་ད་གང་ཅི་ཟེར་ནས་རྦད་དེ་ར་ཤི་ཡ་དེ་ག་ད་མང་ང་ཡང་མེད་ཁོ་ཚོ་ལ་རྦད་དེ་ད་དེ་ཡག་ག་ཡ་ཟེར་བ། འོ་དེ་འདྲ་ཡག་ག་བྱས་ན་ག་ད་ཡུཀ་རེན་ག་ད་ཕའི་ན་ཞེ་བོ་ཞིག་ག་ད་བཀག་བསྡད་ཟེར་ག་ད་ཕའི་ག་ད་དེ་སྐད་ཆ་འདྲ་ད་ཡུཀ་རེན་གྱི་དམག་མི་དེ་བཤད་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་ང་ཚོ་ག་ཚོད་ད་དེ་ད་ད་ར་ཤི་ཡ་ཡུཀ་རེན་གཉིས་ག་ད་ད་ཕན་ཚུན་བར་ལ་གཏོར་ཡ་དེ་ཡིན་ན་རེད། ག་ཚོད་ད་ཕའི་ད་དམག་ས་དང་འབྲེལ་དུ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བཞིན་ད་དེ་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ད་ང་ཚོ་དེ་ད་མདང་དགོང་དེ་ང་ཚོ་ཕྱི་ཟླ་12ནས་ད་ཚེས་19ཚོ་ང་ཚོ་ཕའི་ད་དེ་ཡུཀ་རེན་གྱི་ནང་ལ་དེ་རེད་ད་ག་ད་ཚོགས་འདུ་གལ་ཆེ་བོ་ཞིག་ག་ད་ཅིག་ཚོགས་བཞག་རེད་བ། འོ་ད་དེ་གི་ཚོགས་འདུ་ནང་དེ་ད་ང་ཚོ་ཡུཀ་རེན་དེ་ད་སྲིད་འཛིན་དེ་ད་ཛེ་ལན་སི་ཀི་ནས་ཡང་དེ་རེད་ད་ཏིག་ཙམ་སྐད་ཆ་གལ་ཆེ་བོ་ཁ་ཤས་བཤད་བཞག་རེད་བ། ད་དེ་ཡང་སྐད་ཆ་དང་པོ་དེ་ད་ད་གང་ལྟར་ད་ལྟ་གི་དུས་ཚོད་ད་ལྟ་ཡུཀ་རེན་གྱི་དམག་མི་ནས་ད་ལྟ་ཡུཀ་རེན་གཞུང་ལ་ད་ལྟ་ཕར་རེ་སྐུལ་གྱི་བཟོ་ཡ་མེད། ཡུཀ་རེན་གཞུང་ལ་ཚུར་ད་གང་ལྟར་ཅིག་ད་ག་ལ་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལ། ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཡུཀ་རེན་གྱི་ད་གང་ལྟར་བདེ་སྲུང་ལས་ཁུངས་ནས་གང་ལྟར་ད་ལྟ་འགོ་ནས་དེ་རེད་ཡུཀ་རེན་གྱི་དམག་མི་གང་ལྟར་ད་500000ཙམ་ཞིག་ད་ཡ་བསྡུ་ཡ་ཡ་མ་གང་ལྟར་500000ཙམ་གང་ལྟར་ད་དམག་ས་ནང་གང་ལྟར་ད་དེ་རེད་བཏང་ཡ་དེ་རེད་གང་ལྟར་ད་ཕའི་བསམ་ཚུལ་ཅིག་གང་ལྟར་ད་བཤད་ཀྱི་འདུག་ཟེར་གང་ལྟར་ད་ཛེ་ལན་སི་ཀི་གང་ལྟར་ཅིག་བཤད་བཞག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ཡུཀ་རེན་གྱི་འགོ་ནས་གང་ལྟར་ད་དེ་རེད་དམག་མི་ཞིག་ཡ་ད་དེ་དེར་ཐབས་ཤེས་བྱེད་ཀྱི་མེད་རེད་བསམ་དེ་ག་ད་ད་གནས་སྟངས་ཅིག་རེད་ཤག་རེད་བ། ད་དུང་ཤག་ག་ད་ད་དེ་དེ་གའི་གནད་ཀ་དེ་ག་ད་ད་ར་ཤི་ཡའི་དམག་མི་ཕར་ཡུཀ་རེན་ད་ག་ས་དེ་ཡུཀ་རེན་ནས་སྤེལ་ཡས་ཡིན་ན་རེད། ད་ང་ཚོ་ད་2024གི་ནང་ལ་ད་གང་ད་ད་2024ནང་ལ་དེ་རེད་ད་དཀའ་ངལ་འཕྲད་པ་ནང་ད་དེ་རེད་དཀའ་ངལ་ཅིག་མ་འཕྲད་པ་ཡང་ག་ད་2024ནང་ག་ད་ད་རྒྱལ་ཁ་ཅིག་ཐོབ་པའི་ཆེད་དུ་ཡང་ག་ད་འགོ་ནས་དེ་རེད་ད་ག་ད་དམག་མི་ཞིག་བསྡུ་བའི་ཐབས་ཤེས་ཅིག་བྱེད་ཀྱི་མེད་རེད་བསམ་དེ་རེད་ག་ད་ད་ཕའི་གནས་སྟངས་འདྲ་བོ་ཅིག་རེད་ཤག་རེད་བ། ད་ཡིན་ན་ད་ཛེ་ལན་སི་ཀི་དེ་རེད་ད་ཕའི་དེ་རེད་སྐད་ཆ་བཤད་པ་ནང་ད་གི་ད་དེ་འདི་གི་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་ཡིན་དུས་གང་ལྟར་ད་ལྟ་གི་དེ་ལ་ད་དེ་འདྲའི་དམག་མི་མང་པོ་འདི་གའི་གནད་འགག་དེ་ཡང་ཕྱོགས་གཅིག་ད་ལྟ་ང་ཚོ་ད་ད་ཡུཀ་རེན་ལ་དེ་རེད་རྒྱབ་སྐྱོར་བྱེད་ད་ཨ་རི་དང་ཡུ་རོབ་གཉིས་ཆ་གི་ནས་གང་ལྟར་ད་རྦད་དེ་རོགས་སྐྱོར་བྱས་ཏེ་གང་ལྟར་ཏིག་བྱེད་མ་ཐུབ་བཟོ་རེད་མ་ཟད་དེ་བྱེད་ག་ལ་ད་ཞེ་པོ་འགག་ད་ཀྱི་རོ་གང་ལྟར་ཆགས་སོང་བ། འོ་དེ་འདྲའི་སྐབས་སུ་ད་ཡུཀ་རེན་ཁོ་རང་གི་ཏིག་གང་ལྟར་ཅིག་བྱེད་གང་ལྟར་ཏིག་ཐབས་ཤེས་ཅིག་བྱེད་ཀྱི་མེད་རེད་བསམ་དེ་རེད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། ཨོ། ཨ་ནི་ད་དེ་ད་ད་ཁ་ས་དེ་ཛེ་ལན་སི་ཀི་ཡིན་ན་ད་ད་དེ་ད་ད་དེ་ཁ་ས་དམག་མི་5000བྱེད་ཡ་ད་དམག་མི་5000ཞིག་དེ་ཡན་དེ་ཡིན་ལ་མཉམ་དུ་དེ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ད་ཨ་རི་དང་ད་ཁ་ས་དེ་ ཡུ་རོབ་ཚོའི་ངོས་ནས་ད་གང་ལྟར་ཚུར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་དེ་གང་ལྟར་མུ་མཐུད་བྱེད་ཐུབ་པའི་གང་ལྟར་ད་རེ་བ་གང་ལྟར་ཅིག་རྒྱག་གི་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་ད་དེ་ཨ་རི་གི་ནས་དེ་རེད་ད་རོགས་སྐྱོར་དེ་གང་ལྟར་ད་ད་ལྟ་ད་བྱེད་ཐུབ་ཡ་མ་རེད་དེ། དེ་གི་ཤུགས་ལ་རྦད་དེ་གང་ལྟར་ཨ་རི་གི་ནས་དེ་རེད་ད་ཡུཀ་རེན་གང་ལྟར་ལས་སྟངས་ད་དེ་འདྲ་བྱེད་ཀྱི་མ་རེད་དོ། དེ་རིགས་གང་ལྟར་ད་རྦད་དེ་ཛེ་ལན་སི་ཀི་གང་ལྟར་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་བསྡད་ཤག་འོ། དེ་བཞིན་ད་དེ་ནས་ད་ལྟ་ང་ཚོ་ཏིག་ཙམ་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུགས་འདུག་ད་དེ་ང་ཚོ་ཡང་ད་ལྟ་མདང་དགོང་དེ་ཡང་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་ད་པུ་ཏིན་གྱིས་ཡང་དེ་རིང་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་བཤད་ཤག་བ། ད་འདི་ག་རེ་བཤད་འདུག་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཕན་ད་དམག་ས་གི་ནང་ལ་ཡིན་ནའང་རེད། ད་གང་ལྟར་གནས་ཚུལ་ཁྱོན་ཡོངས་ནས་གང་ལྟར་ཏིག་ཙམ་ད་ར་ཤི་ཡའི་ཕྱོགས་ལ་གང་ལྟར་ཏིག་ཙམ་རྒྱལ་ཁ་ཐོབ་ཀྱི་ཡོད་པའི་བཟོ་འདྲ་བ། ཡང་མིན་ཏིག་ཙམ་གང་ལྟར་ད་ར་ཤི་ཡའི་ཕྱོགས་ལ་ཏིག་ཙམ་གང་ལྟར་ད་གོ་སྐབས་དེ་མང་ཡོད་པ་དེ་རེད་གང་ལྟར་བཟོ་འདྲ་ཅིག་འདུག་ཟེར་བ། འོ་དེ་གང་ལྟར་ད་གནས་སྟངས་ཅིག་གི་ཁྲོད་ནས་གང་ལྟར་ད་ར་ཤི་ཡས་དེ་རེད་ད་ཡུཀ་རེན་ལ་དམག་རྒྱག་གི་དེ་རེད་དམིགས་ཡུལ་དང་གང་ལྟར་འཆར་གཞི་རེད་བ། འོ་ད་དེ་རྦད་དེ་གང་མགྱོགས་མགྱོགས་གང་ལྟར་ད་འགྲུབ་འགྲོ་ཡི་དང་དེ་རེད་གང་ལྟར་ཕའི་སྐད་ཆ་ཅིག་གང་ལྟར་ད་པུ་ཏིན་གྱིས་ནས་གང་ལྟར་ཅིག་བཤད་ཤག་འོ། ཨ་ནི་ད་དེ་ད་པུ་ཏིན་གྱིས་དེ་སྐད་ཆ་བཤད་པ་ཙམ་མ་ཟད་དེ་སྐབས་ཚེ་ད་ཚོགས་འདུ་དང་ད་དེ་ག་རེ་ཟེར་ད་ར་ཤི་ཡའི་དེ་རེད་བདེ་སྲུང་བཀའ་བློན་ཕལ་ཆེར་ད་སར་གེ་ཤོའི་གུ་ཡང་ཞིག་ཡིན་ས་རེད་བ། ཨ་ནི་ད་སར་གེ་ཤོའི་གུ་ནས་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ད་དེ་གང་ལྟར་ད་ལན་དེ་ད་ང་ཚོ་ར་ཤི་ཡ་ནས་ཕར་ཡུཀ་རེན་ལ་གང་ལྟར་དམག་དེ་གང་ལྟར་རྒྱག་ཡ་འགོ་བཙུགས་པ་ནས་བཟུང་ཅིག་གང་ལྟར་ར་ཤི་ཡ་ནང་ལ་ད་དེ་འདྲའི་གང་ལྟར་མཚོན་ཆ་བཟོ་ཡ་གི་དེ་གང་ལྟར་ད་ཚད་གཞི་དང་ཞེ་པོ་ཅིག་གང་ལྟར་མཐོ་རུ་བཏང་ཡ་མ་གང་ལྟར་ད་གྲངས་ཚད་དེ་ཞེ་པོ་ཅིག་གང་ལྟར་ད་མང་རུ་བཏང་ཡིན་ལ་དེ་གང་ལྟར་ད་པའི་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་འདུག་བ། ད་དེ་ཡང་དཔེར་ན་ད་ང་ཚོ་འདི་དང་པོ་དེ་ལ་ང་ཚོ་ད་ཊེང་ལབ་རེད་མ་ང་ཚོ་ལྕགས་ཁྲབ་འཁོར་ལོ་རེད་བ། འོ་དེ་ཕལ་ཆེར་ད་ལྟ་བརྒྱ་ཆ་5.6་གི་གང་ལྟར་ད་པའི་བཟོ་ཡ་དེ་གང་ལྟར་མང་རུ་བཏང་རེད་བ། དེ་ནས་ད་ང་ཚོ་འདི་ཌྲོན་ནི་མ་ག་མི་མེད་གནམ་གྲུ་རེད་བ། མི་མེད་གནམ་གྲུ་ཕལ་ཆེར་ད་ལྟ་16.8་ཀྱི་དེ་གང་ལྟར་ད་ཕར་མང་རུ་བཏང་རེད་བ། དེ་ཡིན་ད་ང་ཚོ་ཨར་ཊི་ལ་རི་ཤེལ་ལ་ད་ཅི་ད་ང་ཚོ་ཕར་ཚུར་མཚོན་ཆ་གི་རིགས་ད་གང་ལྟར་ད་ག་ལ་ད་མེ་མདའ་གི་མདེའུ་སོགས་མང་པོ་ཞིག་རེད་བ། འོ་དེ་འདྲ་ཕལ་ཆེར་ད་17.5་དེ་གང་ལྟར་ད་མང་རུ་བཏང་ཡོད་དེ་གང་ལྟར་ད་སྐད་ཆ་བཤད་འདུག་བ། འོ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་དེ་ད་ལྟ་ཁ་སང་དང་གི་བརྙན་ཐུང་ཞིག་ནང་ལབ་པ་ནང་ལྟར་གི་ད་གང་ལྟར་བདེ་སྲུང་དང་ཨ་ནི་མཚོན་ཆ་དང་ཨ་ནི་ད་ག་ལ་དེ་རིང་ང་ཚོ་ད་ཕའི་དམག་གི་སྒང་ལ་གང་ལྟར་འགྲོ་སོང་དེ་ཞེ་པོ་ཞིག་གང་ལྟར་མང་རུ་བཏང་ཡོད་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་རོ། ཨོ། དེ་བྱས་ད་དེ་མིན་ད་ང་ཚོ་ག་རེ་ཟེར་ན་དེ་མཚོན་ཆ་བཟོ་ཡ་དང་འབྲེལ་བའི་ཐོག་དོན་དུ་ང་ཚོ་ཡུཀ་རེན་གྱི་ཤང་དེ་འདྲ་སྲིད་འཛིན་ཛེ་ལན་སི་ཀི་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ད་དེ་ཡུཀ་རེན་ཁོ་རང་གི་ནས་དེ་ད་གང་ལྟར་དེ་ག་རེ་ཟེར་ན་ད་ཡོང་བཞིན་པའི་དེ་ད་2024་གི་ནང་ལ་ད་མི་མེད་གནམ་གྲུ་དེ་ད་ས་ཡ་གཅིག་ཙམ་དུ་བཟོ་ཡ་གི་ཐབས་ཤེས་ཅིག་ག་ད་བྱས་རེད་བ། ད་དེ་བྱེད་ཀྱི་གང་ལྟར་ད་ར་ཤི་ཡའི་དམག་མི་ལ་གང་ལྟར་ཤུགས་ཆེ་བོ་ཞིག་འཛིང་ཐུབ་ཡ་མེད། ར་ཤི་ཡའི་དམག་མི་གང་ལྟར་ད་ཡུཀ་རེན་ཕུད་ཐུབ་ཡ་ཆེད་དུ་གང་ལྟར་ད་དེ་རེད། མི་མེད་གནམ་གྲུ་ས་ཡ་གཅིག་ཙམ་དུ་བཟོ་ཡ་ད་དེ་ལ་ཐབས་ཤེས་བྱེད་ཀྱི་རེད་སྐད་ཆ་བཤད་རེད་བ། འོ་དེ་ཚོ་ལ་ལྟ་ཡ་དེ་ཚོ་ལ་གང་ལྟར་ལྟ་ཡ་རྡོག་རྡོག་བཤད་ན་གང་ལྟར་ད་ད་ལྟའི་ཆར་ད་ཡུཀ་རེན་གྱི་ནས་ད་རྦད་དེ་ཨ་རི་དང་ནུབ་ཕྱོགས་ཡོངས་ལ་བརྟེན་མ་དགོས་པ་གང་ལྟར་ཡུཀ་རེན་ཁོ་རང་ངས་གང་ལྟར་ད་མཚོན་ཆ་དེ་བརྟེན་ཐུབ་པའི་དེ་ཐབས་ཤེས་བྱེད་ཀྱི་ཡོད་ད་གསལ་པོ་གསལ་རྐྱང་ཅིག་རེད་ཤག་རེད་བ། ད་ཅི་ད་དེ་བྱེད་ཐུབ་ཡ་ལ་ད་ཡུཀ་རེན་ཁོ་རང་ཙམ་མ་ཡིན་ད་ཨ་རི་གི་ནས་གང་ལྟར་ད་རོགས་སྐྱོར་དང་ཨ་རི་གི་ནས་གང་ལྟར་ད་འཆར་གཞི་ཞིག་བཏིང་གི་རེད་བ། འོ་དེ་དེ་ག་ནང་ད་ད་ལྟའི་ཆར་ད་ཡུཀ་རེན་ནས་གང་ལ་གང་འཚམ་དེ་ག་ལ་གང་ལྟར་ད་ཕན་ད་ཤུགས་ཅིག་རྒྱག་གི་ཡོད་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་རེད་བ། འོ་ད་དེ་ཡིན་ན་ང་ཚོ་ད་མཐའ་མ་དེ་ལ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ད་ང་ཚོ་ད་ལྟ་མདང་དགོང་ད་ང་ཚོ་སྤྱི་ཟླ་12་དང་ད་ལྟ་ཚེས་19་དེ་ཚོ་ལ་ད་ང་ཚོ་ཨི་ཊ་ལི་གི་དེ་ག་ད་གྲོས་ཚོགས་ནང་ལ་ད་དེ་འདྲའི་ག་ད་གྲོས་ཚོགས་ཀྱི་ཚོགས་མི་ངོས་ནས་དེ་ད་ཁྲིམས་ཀྱི་བཟོ་སྟངས་ད་གལ་ཆེ་བོ་ཞིག་ཟེར་བ། འོ་ད་དེ་ག་རེ་ཟེར་ད་དེ་ཨི་ཊ་ལི་གི་ནས་དེ་ཕར་ད་ཡུཀ་རེན་ལ་ད་ང་ཚོ་མཚོན་ཆ་དང་ག་ད་དེ་འདྲའི་དམག་གི་དོན་ག་ད་རྒྱབ་སྐྱོར་མུ་མཐུད་བྱེད་ཆེད་དུ་ཨ་ནི་དེ་འདྲའི་ག་ད་ཁྲིམས་ཀྱི་བཟོ་སྟངས་དེ་ག་ད་ཁོ་ཚོ་ཅིག་ཟེར་ཤག་རེད་བ། ཨ་ནི་དེ་ཡང་དེ་ང་ཚོ་ཡུཀ་རེན་ལ་ག་ད་གཏམ་བཟང་གི་བཟོ་སྟངས་ཅིག་རེད་ཤག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཡུཀ་རེན་དང་ར་ཤི་ཡའི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་འོ། དེ་བཞིན་ད་དེ་མཉམ་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་འདྲ་བོ་དེ་ག་རེ་སྐོར་ལ་ཅིག་ཆགས་དེ་ལ་ད་ང་ཚོ་དེ་དེ་རིང་ད་ང་ཚོ་སྤྱི་ཟླ་12་དེ་ད་ང་ཚོ་ད་ཚེས་དེ་ད་29་ཉིན་དེ་ལ་ད་ང་ཚོ་ཨ་རི་གི་དེ་ད་མངའ་སྡེ་དེ་ད་ཀོ་ལོ་རེ་ཏོ་ལ་ཉེ་དེ་རིང་ག་ད་མངའ་སྡེ་ཅིག་འདུག་བ། འོ་དེ་མངའ་སྡེ་དེ་ནང་ལ་ཡོད་རྒྱུ་དེ་རིང་ག་ད་ཆེས་མཐོའི་གི་ཁྲིམས་ཞིབ་ཁང་ཞིག་ནས་དེ་རིང་ད་ག་ད་ཐག་གཅོད་གལ་ཆེ་བོ་ཞིག་ག་ད་ཅིག་བྱས་ཤག་རེད་བ། ཨ་ནི་དེ་གི་ཐག་གཅོད་དེ་ད་རྡོག་རྡོག་དེ་ད་དེ་ཨ་རི་གི་སྲིད་འཛིན་དེ་ད་ཌོ་ནལ་ཊམ་དེ་ག་ད་2024་དེ་རེད་ད་སྲིད་འཛིན་གྱི་འོས་བསྡུ་རེད་བ། འོ་དེ་ག་ད་འོས་བསྡུ་ག་ད་འོས་མི་གི་ནང་ལ་ག་ད་དེ་གི་མངའ་སྡེ་ནང་ལ་ག་ད་ལངས་ཆོག་གི་མ་རེད་ཟེར་ག་ད་ཕའི་ཐག་གཅོད་ཅིག་ག་ད་ཅིག་བྱས་ཤག་རེད་བ། ད་རྡོག་བཤད་ན་ག་ད་ཌོ་ནལ་ཊམ་ལ་ག་ད་དེ་འདྲ་གི་ལངས་ཡི་ཐོབ་ཐང་དང་ཡང་མ་དེ་ག་ད་ཕའི་ཆ་རྐྱེན་དེ་ག་ད་ཚང་གི་མི་འདུག་ལ་དེ་རིགས་ག་ད་ཕའི་འགྲེལ་བཤད་རྒྱབ་ཅིག་ག་ད་དེ་ཐག་གཅོད་དེ་ག་ད་ཅིག་བྱས་ཤག་རེད་བ། ད་དེ་ག་ད་ཆ་རྐྱེན་དང་དེ་གི་ཐོབ་ཐང་དེ་ག་འདྲ་ཚང་གི་མེད་ཟེར་དེ་ད་ང་ཚོ་དེ་ད་སྔོན་མ་ད་ཨ་རི་གི་ནང་ལ་དེ་རེད་ད་ག་ད་ནང་འཁྲུག་ཤོར་དང་ཚོ་ཨིན་ཇི་གི་ནང་ལ་སི་ཝིལ་ཝར་ལབ་རེད་བ། འོ་དེ་རིགས་ག་ད་ནང་འཁྲུག་ཤོར་ཚར་རྗེས་ནས་ག་ད་ཨ་རི་གི་དེ་རེད་གྲོས་ཚོགས་ནང་ལ་དེ་རེད་ཁྲིམས་གལ་ཆེ་བོ་ཞིག་ག་ད་ཅིག་ཟེར་ཤག་རེད་བ། ད་དེ་གི་ཁྲིམས་དང་ཕལ་ཆེར་ད་དོན་ཚན་ད་14་འདྲ་བོ་ཞིག་ག་ད་ཅིག་ཆགས་རེད་བ། འོ་དེ་གི་དོན་ཚན་14་ནང་ལ་ག་ད་ཕའི་ག་ད་སྐད་ཆ་གལ་ཆེ་བོ་ག་རེ་བཤད་ས་ག་ད་ཨ་རི་གི་ནང་ལ་ཡོད་རྒྱུ་ད་དེ་རེད་སྲིད་འཛིན་སྲིད་བློན་ག་ད་གཞུང་གི་ལས་བྱེད་སུ་ཅིག་ག་ད་དེ་རེད་ད་ང་ཚོ་ཁ་ལོ་ད་ག་ད་རྙོག་དྲ་འདྲ་བོ་ཞིག་བཟོས་བྱས་དེ་རེད་ཨ་རི་གི་གཞུང་དང་ཨ་ནི་དེ་རེད་ད་ང་ཚོ་ཁ་ལོ་ཁྲིམས་དང་མ་མཐུན་གྱི་ལས་ཀ་བྱས་ཡ་མ་ག་ད་དེ་རེད་ད་ང་ཚོ་མི་མང་ཚོགས་པ་དེ་ག་ད་རྙོག་དྲ་བཟོས་ནས་གཞུང་ལ་དེ་རེད་ངོ་རྒོལ་བྱས་རེད་བ། འོ་དེ་འདྲ་ག་ལ་ཏིས་ད་ཕའི་ངན་སྐུལ་འདྲ་བོ་བྱས་ཡ་མ་དེ་འདྲ་ག་ལ་ཏིས་ག་ད་ཕའི་དེ་འཆར་གཞི་བཏིང་ངེས་དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་ད་དེ་གི་མི་དེ་ག་ད་སྲིད་འཛིན་དང་ཚོ་ག་ད་ལངས་ཆོག་གི་མ་རེད་ལབ་ནས་དེ་ག་ད་ཕའི་ཁྲིམས་ཅིག་ག་ད་ཅིག་ཟེར་ཤག་རེད་བ། འོ་དེ་གི་ཁྲིམས་དེ་ག་ད་དེ་རེད་ད་ང་ཚོ་ འགྲོ་སྟངས་ཅིག་འོག་ནས་ད་གང་ལྟར་ཌོ་ནལ་ཊམ་ད་ལངས་ཡས་ཐོབ་ཐང་དེ་མི་འདུག་གང་ལྟར་ཁོ་ཚོ་ཐག་བཅད་དེ་གང་ལྟར་ཅིག་བྱས་ཤག་རེད་བ། ད་དེ་ད་དེ་ཌོ་ནལ་ཊམ་གི་འདིར་ད་ཁྲིམས་དང་འགལ་བའི་ལས་ཀ་དེ་ག་རེ་བྱས་དེ་ད་ང་ཚོ་ད་ལྟ་ན་ནིང་དུ་དང་ད་ལྟ་2021་ད་ལྟ་སྤྱི་ཟླ་དང་པོ་ཡི་ད་ལྟ་ཚེས་ད་ལྟ་6་གི་ཉིན་དེར་ད་ཨ་རི་གི་དེར་ད་ང་ཚོ་ཀེ་པི་ཊལ་ཧོལ་ཡིན་པ་ག་ཨ་རི་གི་གྲོས་ཚོགས་ནང་ལ་ག་ད་མི་མང་གི་ཤུགས་ཆེ་བོ་ཞིག་ཡ་ད་ནང་ལོགས་འཛུལ་བའི་དེར་དཀའ་ངལ་སྤྲད་བ། འོ་དེ་ག་ད་དཀའ་ངལ་སྤྲད་དེ་ག་ད་ཌོ་ནལ་ཊམ་གི་ན་དེ་ད་ག་ད་རྒྱལ་སྐུལ་བྱས་ཟེར་མེད་ད་ཅིག་ཡང་མེད་ཌོ་ནལ་ཊམ་གི་ན་དེ་ག་ད་ཕན་ད་ག་ད་ངན་ཇུས་བཤམས་དེར་ག་ད་ཕན་འགྲེལ་བཤད་རྒྱབ་བྱས་ནི་ག་ད་དེ་གི་ང་ད་དེ་ག་ད་ཀོ་ལོ་རེ་ཌོ་ལ་ཉེ་ག་ད་ང་དེ་ན་ལ་ཌོ་ནལ་ཊམ་དེ་ག་ད་ལངས་ཆོག་གི་མ་ལ་ཉེ་དེར་ག་ད་ཕན་ཐག་གཅོད་འདྲ་བོ་ཅིག་ག་ད་ཅིག་བྱས་བྱས་རེད་བ། ད་ཡིན་ན་དེ་རིང་ཐག་གཅོད་བྱས་ན་ག་ད་དེ་གི་ཐག་གཅོད་བྱས་ཏེ་ག་ད་ཌོ་ནལ་ཊམ་གི་ན་ག་ད་དེ་ལས་སྐྱོན་བརྗོད་ཞེ་པོ་ཞིག་ག་ད་བྱས་འདུག་རེད་བ། ད་ཌོ་ནལ་ཊམ་སྐྱོན་བརྗོད་ག་ཚོད་ད་དེ་བས་དེ་ད་དེ་ག་རེ་ཟ་ད་བས་དེ་དེ་རེད་ད་ཁྲིམས་ཁང་གི་ཐག་གཅོད་ཙམ་གས་མ་རེད་ཟེར་བ། དེ་ལས་ལྡོག་དེ་ལྡོག་ལྡོག་བྱས་ད་དེ་ག་རེ་ཟ་ད་དམངས་གཙོ་ཚོགས་པ་ཡང་མ་ད་ཇོ་བྷའི་ཌེན་གི་ན་ག་ད་དེ་རེད་གི་ད་ངན་ཇུས་བཤམས་རྒྱུ་ཡང་མ་ཇོ་བྷའི་ཌེན་གི་དེ་རེད་གཡོ་ཇུས་བྱས་ཆོག་ཅིག་གཡོ་ཇུས་བཤམས་ཆོག་ཅིག་རེད་དེ་རེད་ག་ད་བས་སྐྱོན་བརྗོད་ཞེ་པོ་ཞིག་བྱས་རེད་བ། དེ་སྐྱོན་བརྗོད་བྱས་ཙམ་མ་དེ་ད་ཌོ་ནལ་ཊམ་གི་ན་ག་ད་དེ་གི་ག་ད། སྐྱོན་འཛུགས་རོགས་ཡང་དེ་ག་ད་ཁ་ལོ་ད་པའི་ཐག་གཅོད་བྱས་རེད་བ། འོ་དེ་ཐག་གཅོད་ལ་དེ་གཙང་མ་ཆགས་ཞིག་ད་ཨ་རི་ཁོ་རང་གི་དེར་ད་ང་ཚོ་ག་རེ་ཟ་དེ་ཨིན་ཇི་གི་དེ་ང་ཚོ་སུ་པྲིམ་ཀོར་ཡང་ང་ཚོ་དེར་མཐོ་རིམ་གི་ཁྲིམས་ཁང་ཡིན་རེད་བ། འོ་དེ་ཚོ་ག་ལ་སྒོ་ནས་ག་ད་ཅིག་ག་ད་ཅིག་ཞུ་གཏུག་རྒྱག་འདུག་དེ་ག་ད་ཕེ་ད་སེར་ཀེ་སེར་ད་དེ་ཌོ་ནལ་ཊམ་གི་ག་ན་ཅིག་ཆགས་ཤག་རེད་བ། འོ་ད་གང་ལྟར་ག་རེ་མ་ག་ད་དེ་ད་དེ་ག་ད་དེ་ག་རེ་ཟ་ད་དེ་ད་དེ་ཨ་རི་གི་མངའ་སྡེ་ད་ཀོ་ལོ་ར་ཌོ་ལ་ཉེ་ག་ད་དེ་ཁྲིམས་ཁང་དེ་ག་ད་ཐག་གཅོད་དེ་ཞེ་པོ་ཞིག་ག་ད་གལ་ཆེ་བོ་ཞེ་པོ་ཞིག་ག་ད་ཆགས་ཤག་རེད་བ། ད་དོ་ཆེན་ད་དེ་གི་ག་ད་ཐག་གཅོད་དེ་གི་ཡང་དེ་ཨ་རི་གི་མངའ་སྡེ་གཞན་མ་ལ་ཡང་ད་དེ་ཤུགས་རྐྱེན་སྤྲད་ཡི་དེ་ག་ད་ཉེན་ཁ་ཆེ་རུ་ཆེ་ན་ག་ད་དེ་གི་ཁྲིམས་ཁང་དེ་དེར་ཐག་གཅོད་བྱེད་ཐུབ་པ་ཞིག་ནས་ཨ་ནི་ག་རེ་བྱས་ཡང་དེ་ད་མངའ་སྡེ་གཞན་མ་དེ་གི་ད་དེ་ཐག་གཅོད་བྱེད་ཐུབ་ཀྱི་ཡ་མ་ལ་ཡི་དེ་གི་དྲི་བ་ཞིག་སླེབས་སྲིད་རེད་བ། དེ་དྲི་བ་ཙམ་མ་ཟད་དེ་གི་གོ་སྐབས་དེ་ཟིན་བྱས་ཡང་དེ་ད་ཌོ་ནལ་ཊམ་ལ་མ་དགའ་བ་ཞིག་ཉེ་ད་ང་ཚོ་དམངས་གཙོ་ཚོགས་པ་དེ་མང་པོ་ཞིག་རེད་བ། ཡང་ཁོ་ཚོ་གི་ནས་གོ་སྐབས་ཡང་ག་ད་ལེན་སྲིད་རེད་བ། འོ་དེ་འདྲའི་ག་ད་གནད་འགག་ཅིག་ལ་ཤིག་ཅིག་ག་ད་ད་ལས་དེ་ད་འདི་གི་ཁྲིམས་ཁང་ག་ད་ཐག་གཅོད་དེ་ཞེ་པོ་ཅིག་ག་ད་གལ་ཆེ་བོ་འདྲ་བོ་ཅིག་ག་ད་ཅིག་བརྩིས་བསྡད་ཤག་ཨོ། ཨ་ནི་ད་དེ་སྤྱི་བཏང་ད་དེ་ག་རེ་ཟེར་ན་དེ་ད་དེ་གི་ཁྲིམས་ཁང་གི་ཐག་གཅོད་བྱས་དེ་ནང་ལྟར་ད་ཁ་སང་ད་ང་ཚོ་དེ་ད་ཨ་རི་གི་ད་མངའ་སྡེ་ད་མི་ཤི་གན་ད་དེ་ག་རེ་ཟེར་ད་དེ་མེ་ནི་སོ་ཊ་ལ་ཉེ་དུ་ཁ་སང་ད་དེ་གི་དེ་ག་ད་ང་ཚོ་དེ་དཀའ་ངལ་དེ་ག་ད་དེ་ཁྱི་ཟེར་རོ་ཁྲིམས་ཁང་རེད་བ། ཡིན་ན་དེ་ཁྱི་ན་དེ་སྐབས་སུ་ད་དེ་གི་ཁྲིམས་ཁང་ཚོ་ངོས་ནས་དེ་ཁས་ལེན་དེ་རེད་གལ་ཆེ་ཟེར་ན་རོ་དོ་ཤ་ག་ད་དེ་གི་ཁྲིམས་ཁང་ཚོ་ངོས་ནས་ག་ད་དེ་ཀོ་ལོ་རེ་ཌོ་ལ་ཉེ་ཁྲིམས་ཁང་དེ་ཐག་གཅོད་བྱས་པ་ནང་ལྟར་གི་ད་ཌོ་ནལ་ཊམ་ངོས་ནས་དེ་ད་ཉི་མ་ད་2021་སྐབས་དེ་ཉེ་བ་ད་ཕེ་ཏྲ་མར་བྱས་དེ་ག་ད་དེ། གསལ་བོ་མེད་ཟེར་དེ་གང་ལྟར་ཏག་ཏག་ཅིག་གང་ལྟར་མི་འདུག་ལ་དེ་གང་ལྟར་བེད་སྤྱོད་བྱས་དེ་གང་ལྟར་དེ་གི་དེ་ལྟར་ཐག་གཅོད་འདྲ་བོ་ཅིག་གང་ལྟར་ཅིག་བྱས་མི་འདུག་ཨོ། ད་གང་ལྟར་ང་ཚོ་མེ་ནི་སོ་ཊ་དང་ད་ག་ཚོད་ད་ལྟ་དེ་ད་ལྟ་མེག་སི་ཀོ་དང་དེ་ཐག་གཅོད་བྱས་མེད་ན་ད་ང་དེ་གཞན་མ་ཕལ་ཆེར་ཅིག་བྱས་ཟིན་རེད་བ། ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤོག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་དེ་ག་རེ་ཟེར་ན་དེ་བརྙན་ཐུང་གི་གནད་དོན་གསུམ་པ་རེད། ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་དེ་དེ་ང་ཚོ་བརྙན་ཐུང་གི་དེ་གནད་དོན་ད་བཞི་པ་དེ་ག་རེ་སྐོར་ལ་ཅིག་ཆགས་དེ་ད་ང་ཚོ་དེ་དེང་སང་ཉེ་ཆར་ད་འགྲོ་དང་འགྲོ་བཞིན་པའི་ད་ང་ཚོ་དེ་ག་རེ་ཟེར་ན་དེ་མཱ་ཡན་མར་གི་ནང་ལ་དེ་ད་མཱ་ཡན་མར་གི་ད་དམག་མི་གི་གཞུང་དེ་ད་ང་ཚོ་དེ་མི་མང་ཚོགས་པ་གཉིས་པ་དེ་དཀའ་ངལ་དེ་སྐོར་ལ་ཅིག་ཆགས་ཡོད་འདུག་ཨོ། ད་དེ་ད་ད་ཁ་སང་དེ་ད་ང་ཚོ་གཟའ་པ་སངས་ཀྱི་ཉིན་དེ་ལ་ཡང་དེ་ད་ང་ཚོ་དེ་ད་མི་མང་ཚོགས་པ་ཡིན་པ་དེ་རེད་གང་ལྟར་དམག་མི་ཚོགས་པ་དེ་ངོས་ནས་ཡང་དེ་རེད་གང་ལྟར་ས་ཆ་གལ་ཆེ་བོ་ཞིག་གང་ལྟར་ཁོ་ཚོ་ངོས་ནས་ཅིག་ཚུར་ལེན་ཐུབ་ཤག་རེད་བ། ན་དེ་གི་ས་ཆ་དེ་ང་ཚོ་དེ་ད་དཔེ་ད་མཱ་ཡན་མར་ནང་ལ་ཡོད་དེ་ད་ང་ཚོ་ཤན་ཟེར་ག་དེ་མངའ་སྡེ་ལ་ཡོད་བ། འོ་དེ་མངའ་སྡེ་དེ་ནང་ལ་ཡོད་རྒྱུ་དེ་རེད་གང་ལྟར་རྫོང་འདྲ་བོ་ཅིག་རེད་ཤག་རེད་བ། དེ་རྫོང་དེ་ནང་ལ་ད་ན་ཟམ་ལ་ཉེ་དེ་རེད་རྫོང་འདྲ་བོ་ཅིག་གང་ཆགས་རེད་བ། འོ་དེ་རྫོང་དེ་ཡང་ད་ང་ཚོ་དེ་ག་ས་ད་དམག་མི་གྱེན་ལོག་བྱེད་མཁན་དེ་རེད་ག་ད་མི་མང་ཚོ་གང་ལྟར་ཅིག་རག་ཤག་རེད་བ། དེ་རག་ཙམ་མ་ཟད་ད་གང་ལྟར་ད་ལྟ་དེ་ཚོ་གང་ལྟར་ཕན་ན་ག་ས་ང་ཚོ་དེ་དེ་འདྲའི་ད་གང་ལྟར་དེ་མི་མང་གྱེན་ལོག་བྱེད་མཁན་ག་ད་ས་ཁུལ་མང་པོ་ཞེ་པོ་ཞིག་གང་ལྟར་ཚུར་ལེན་གྱི་ཐུབ་ཡོད་སོང་ཡང་གང་ལྟར་དམག་མི་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད་དེ་རེད་ག་ད་ད་ཕན་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་འདི་ད་མདང་དགོང་ད་ང་ཚོ་དེ་ད་རྒྱ་ནག་གི་ངོས་ནས་ད་དེ་དམག་མི་གི་གཞུང་དེ་ད་ང་ཚོ་ཁ་ས་དེ་ད་དེ་གི་དམག་མི་ལ་གྱེན་ལོག་བྱེད་མཁན་མི་མང་ཚོགས་པ་གཉིས་པ་ལ་དེ་བར་འདུམ་རྒྱག་གི་ཐབས་ཤེས་འདྲ་བོ་ཅིག་གང་ལྟར་བྱས་ཤག་རེད་བ། འོ་ད་དེ་གི་ཐབས་ཤེས་དེ་གང་ལྟར་ལམ་ལྷོང་སྐད་ཅིག་བྱུང་མི་འདུག་ཨོ། འོ་དེ་རིང་གི་གནད་འགག་ཅན་ད་གང་ལྟར་ད་རེས་ཀྱི་ཁོ་གཉིས་བོད་ནས་ཕུད་ན་གང་ལྟར་མུ་དེ་གང་ལྟར་འཛིང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་རེད་བ། ད་འཛིང་ང་ན་ད་གི་ད་སུ་ལ་རྒྱག་ག་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་དེ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནམ་དེ་ང་ཚོ་ཨི་ཟི་རལ་དང་པེ་ལི་སི་ཐན་དེ་ང་ཚོ་ཌོ་ནལ་ཊམ་ཡིན་དེ་ང་ཚོ་ག་རེ་ཟེར་དེ་ད་ལྟ་མཱ་ཡན་མར་གྱི་དེ་ད་གང་ལྟར་རྙོག་དྲ་དེ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟུང་སོང་ཚང་མ་ཅིག་གཟིགས་རོགས་བྱེད་ཨོ། ལགས་སོ། ད་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།